བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཨ་ནི་ཆིབས་བསྒྱུར་བསྐྱངས་གནང་རྗེས་ཨ་མི་རི་ཀའི་ནང་ལོགས་ལ་ཟླ་བ་གཉིས་ཀྱི་བཞུགས་ཞག་མཛད་གནང་ཡོད་རེད། བྱས་ཙང་ཨ་ནི་དུས་ཡུན་ཟླ་བ་གཉིས་ཀྱི་རིང་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཞབས་པུས་གཤག་བཅོས་གནང་པ་དང་། དེ་བཞིན་ཡང་སྐུ་ཁམས་འཕྲོད་བཞེས་ཀྱི་གནས་ཚུལ་རེད། ད་ག་ནང་བཞིན་ཡང་དམིགས་བསལ་སྐུའི་འཁྲུངས་སྐར་ལ་གསུང་འཕྲིན་སྩལ་གནང་ཡོད་རེད་ལ། ཨ་ནི་དེ་མིན་དམངས་ཁྲོད་ཀྱི་མཛད་འཕྲིན་བསྐྱངས་གནང་ཡོད་དུས། ང་ཚོའི་གནས་ཚུལ་ཁག་ཆ་ཚང་པོ་ཅིག་ནི་ངོ་སྤྲོད་ཞུ་ཡག་བྱུང་། བྱས་ཙང་ཟླ་བ་གཉིས་ཀྱི་རིང་ག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཁག་ད་ལྟ་ཕྱོགས་བསྡུས་ཀྱི་ལམ་ནས་ངོ་སྤྲོད་ཞུ་གི་ཡིན། ཐོག་མར་ཡིན་ན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཟླ་བ་དྲུག་པའི་ཚེས་3གྱི་ཉིན་མོ་དེ་གསལ་བསྒྲགས་ཅིག་སྤེལ་གནང་རྗེས། རྒྱལ་བ་རིན་པོ་ཆེ་ཨ་རིའི་ནང་ལོགས་ལ་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་ཡ་ཐུགས་གཏན་འཁེལ་གནང་པ་དང་། ཟླ་བ་དྲུག་པའི་ཚེས་པ་20ནས་བཟུང་བྱས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཚུར་ཨ་ནི་ཆིབས་བསྒྱུར་མ་གནང་བར་དུ་ཡང་མཛད་འཆར་གྱི་རིགས་འདི་གས་ཨ་ནི་ཕྱིར་འཐེན་གནང་ཡག་གི་གསལ་བསྒྲགས་ཅིག་གནང་བཞག་བྱས་ཙང་དེ་ཡིན་དུས་ག་ནས་ཟླ་བ་དྲུག་པའི་ཚེས་21གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་གནང་བ་དང་། ཚེས་22ཀྱི་ཉིན་མོ་དེ་ཡིན་པས་ན་སུད་སི་ལ་ཞབས་སོར་འཁོད་གནང་ཡོད་རེད་ལ། ཟླ་བ་དྲུག་པའི་ཚེས་23གྱི་ཉིན་མོ་དེ་ནིའུ་ཇར་སི་ལ་དམངས་ཁྲོད་མ་ཡིན་པའི་གནམ་ཐང་ལ་ཨ་ནི་སྒེར་གྱི་གནམ་གྲུའི་ནང་ལོགས་ལ་བཞུགས་གནང་རྗེས་ཞབས་སོར་བདེ་བར་འཁོད་གནང་བ་དང་། དེ་ནས་ནིའུ་ཡོག་གྲོང་ཁྱེར་ལ་ཆིབས་ཞལ་བསྒྱུར་གནང་ཡོད་རེད་ལ། ཨ་ནི་ད་རེས་ཆིབས་བསྒྱུར་འདི་ལོ་བདུན་གྱི་རྗེས་ལ་ཨ་མི་རི་ཀའི་ནང་ཞབས་སོར་འཁོད་གནང་བ་ཅིག་ཆགས་ཀྱི་ཡོད་དུས། ཨ་མི་རི་ཀའི་རྒྱལ་ཡོངས་ནས་བོད་མི་དང་སོག་རིགས་རིགས། ཧི་མ་ལ་ཡའི་ཁུལ་གྱི་དད་ལྡན་པ་དང་དེ་མིན་མི་རིགས་འདྲ་མིན་གྱི་དད་ལྡན་པ་ཁྲི་བརྒལ་བས་ཨ་ནི་ནིའུ་ཡོག་ཏུ་ད་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་འདིའི་མདུན་ལ་རྒྱལ་བ་རིན་པོ་ཆེ་ཕེབས་བསུ་གྲ་རྒྱས་པོ་ཅིག་ཞུས་གནང་ཡོད་རེད་ལ། དེ་ཡིན་ནའི་རྒྱལ་བའི་མཛད་པའི་ཁྲོད་ནས་དམིགས་བསལ་ཅིག་གི་ཆགས་གནང་གི། དཔེ་མ་སྲིད་ཀྱི་ང་དགའ་དཔེ་དགའ་པོ་བྱུང་སོང་། མིག་ཆུ་ཐོན་སོང་། ཤ་བུ་ར་དང་འདས་རྗེས་ཞེ་མོ་ཞེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཤོག་དེ་སྨོན་ལམ་རྒྱག་གི་ཡོད། ལགས་སོ། ནིའུ་ཡོག་ཀུའིན་སི་ནས་ང་རང་ཚོ་ནང་མི་གང་ག་སླེབས་ཡོད། སྤུན་ཀྱག་གང་ག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ག་ལ་ཕེབས་ཡིན་ནོ། ཕེབས་བསུ་ཞུ་ག་ལ་ཕེབས་ཡིན། སེམས་ལ་དཔེ་སྐྱིད་པོ། རྟག་པར་སྐྱིད་པོ། ག་དུས་མཇལ་ན་ཡང་བསྐྱར་ཡང་བསྐྱར་མཇལ་ཆོག་ག་བསམ་ཡས་རོ། ཨ་ནི་སེམས་པ་འདི་ཚོ་དཔེ་སྐྱིད་པོ་ཆགས་ཀྱི་འདུག་དེ་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ། ཞལ་རས་དཔེ་ཡག་པོ་མཐོང་སོང་། དཔེ་དགའ་པོ་བྱུང་སོང་། I'm from Kalmykia, Mongolia. ང་རང་བུ་ཊན་ནས་རེད་ལ། ད་རིང་རིན་པོ་ཆེ་མཇལ་རྗེས་གནམ་ས་སེམས་པ་དགའ་པོ་བྱུང་སོང་ལ། ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས་ལ། ད་རིང་དཔེ་དགའ་པོ་བྱུང་སོང་། ང་ད་ནོར་ཐི་ཁེ་རོ་ལའི་ན་ནས་ང་དང་སྐྱེ་དམན་གཉིས་ཆེད་མངགས་གནམ་གྲུ་ཞུས་ནས་དེར་ཡོང་པ་ཡིན། དང་ཧོ་ཊེལ་ལ་བསྡད་པ་ཡིན། ད་རིང་སྐུ་མདུན་ད་ལོ་བདུན་གྱི་རྗེས་ལ་དེ་ཆིབས་བསྒྱུར་གནང་བ་ལ་དཔེ་དགའ་པོ་བྱུང་། ཨ་ནི་ཞབས་པུས་དེ་ཡག་པོ་སེང་དྲག་བྱས་ནས་ནི་བཀྲ་ཤིས་ལོ་ལེགས་ཀྱི་འཁྲུངས་སྐར་ཚང་མ་ང་ཚོ་མཉམ་དུ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཨོ་སེམས་ལ་ད་རེས་ད་དཔེ་མི་སྲིད་ཀྱི་ཨ་ན་ད་དགུང་ལོ་བགྲེས་པོ་སོང་ད་ཆིབས་བསྒྱུར་ནིའུ་ཡོག་ལ་ཕེབས་པ་ད་དེ་དཔེ་ད་འདྲའི་བཀའ་དྲིན་ཆེན་པོ་བསྐྱངས། ང་ཚོ་སེམས་གཏིང་ནས་དགའ་ཚོར་དཔེ་ཧ་ལས་པའི་དཔེ་སེམས་པ་ཟ་ནི་དགའ་ཚོར་དང་སེམས་ནང་ད་གཟབ་རྒྱས་བྱེད་མཁན་མི་མང་ཚང་མའི་འདོད་པ་གང་འདོད་བྱུང་བ་དེ་ཡག་པོ་ཆགས་སོང་། ད་རེས་སེམས་པ་དཔེ་སྐྱིད་པོ་བྱུང་སོང་། སེམས་ཀྱི་ན་ཚ་དྲག་སོང་། ལུས་ཀྱི་ན་ཚ་དྲག་སོང་། བདེ་བ་ཅན་གྱི་ཞིང་ཁམས་དུ་སླེབས་པ་ནང་བཞིན་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། དགའ་པོ་ཞེ་དྲག་བྱུང་སོང་། ང་རང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་དེ་རྒྱལ་བ་རིན་པོ་ཆེ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་ལྷག་པར་དུ་ཨ་རི་གི་རྒྱལ་ཁབ་ལ་ཕེབས་པ་དེ་དངོས་གནས་དྲང་གནས་ཀྱི་ཚེ་འདི་ལ་ག་ལབ་དགོས་རེད། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་ད་སྐྱབས་གནས་ཁོང་གིས་དངོས་སུ་སངས་རྒྱས་ཀྱི་མིའི་ལུས་སུ་དངོས་སུ་སྤྲུལ་པ་ཁོ་རང་དངོས་སུ་མཇལ་བ་དེ་ལ་ང་རང་ཚོ་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། ད་ཚོར་བ་མ་འདྲ་ཞིག་འདུག་ཐག་རིང་པོ་ནས་བྱེད་ཐུབ་པའི་མིག་ཆུ་རང་དབང་མེད་པར་ཤོར། མི་སེམས་ལ་མི་འདུག་སེམས་དགའ་ནས་དཔེ་སྐྱིད་པོ་བྱུང་། བསོད་ནམས་ཆེ། ཚེས་28ཀྱི་ཉིན་མོ་དེ་ཡིན་པས་ན་རྒྱལ་བ་རིན་པོ་ཆེ་གི་ཞབས་པུས་གཤག་བཅོས་ཀྱི་སྨན་བཅོས་འདི་དངོས་སུ་དབུ་འཛུགས་གནང་ཡོད་རེད་ལ། ཨ་ནི་འདི་ནས་དུས་ཡུན་རིང་པོ་མ་སོང་བར་ཨ་ནི་ཕྱི་ལུགས་ཀྱི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་བརྙན་པར་གྱི་ལམ་ནས་ཨ་ནི་གཤག་བཅོས་ག་འདྲས་བྱུང་གནང་ཡོད་མིན་ཨ་ནི་འགྲེལ་བཤད་ཞིབ་ཚགས་པོ་ཅིག་བསྐྱོན་གནང་ཡོད་རེད། ལྷན་རྒྱས་ཚང་མ་ལ་ཡང་ཞུ་ཡ་ལ། གོང་ས་མཆོག་ད་རང་ཞོགས་ཀས་ཞབས་པུས་ཀྱི་གཤག་བཅོས་དེ་བཏང་ནས་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གཤག་བཅོས་གནང་གྲུབ་པའི་གཞུག་གུ་ད་ལྟ་སྨན་ཁང་གི་གཟིམ་ཆུང་རང་ལ་ཡང་ཚུར་ཆིབས་གནང་གྲུབ་པ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་བརྟན་པོ་འདུག་སྐུ་ངལ་ག་གེ་འཕྲད་མ་སོང་། ཨ་ནི་ད་ལྟ་ཉེན་འགོག་གི་སྦྱར་སྨན་དེ་མཆོད་ཆོག་ཆོག་བྱས་བྱས་བཞུགས་བཞུགས་ཡོད། གོང་ས་མཆོག་སང་ཉིན་སྨན་ཁང་ནས་མར་གུང་སེང་ཕེབས་ཡ་རེད། ཨ་ནི་དེ་སྨན་པ་ལྷན་རྒྱས་དང་ད་ག་ནང་བཞིན་སྨན་ཞབས་ཚང་མས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཚད་གཞི་མཐོ་བའི་ཐོག་ནས་ཨ་ནི་ གྲུབ་འབྲས་ཐོན་པ་མ་ཟད་ཞབས་ཕྱི་ཞུ་གི་འདུག་དེ་སྨན་ཁང་དེ་ནི་ཨ་ནི་ཨ་རི་ཡོངས་རྫོགས་ནང་ནས་ཞབས་པད་ཀྱི་སྨན་བཅོས་ཀྱི་ཨེམ་ཆི་དང་སྨན་ཁང་རྩེ་ཕུད་དེ་རེད་ཤག་དེ་ཡིན་དུས་ཀ་ནས་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན། ཡང་ཞབས་པུས་གཤག་བཅོས་གནང་པའི་ཉིན་མོ་གཉིས་པ་ད་ག་རང་ལ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛ་ཡ་མཆོག་ནས་སྤྱི་ཚོགས་དྲ་ཚིགས་ཨེག་སི་བརྒྱུད་གནང་རྗེས་ནི་རྒྱལ་བ་རིན་པོ་ཆེའི་ཞབས་པུས་གང་མྱུར་དྭངས་སྐྱེད་ཡོང་ཡག་གི་སྨོན་འདུན་ཞུས་གནང་བཞག་ལ། ནི་སྤྱི་ཚེས་29འི་ཉིན་མོ་དེ་རྒྱལ་བ་རིན་པོ་ཆེའི་སྨན་ཁང་ནས་ནི་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་དེ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་7པའི་ཚེས་3གྱི་ཉིན་མོ་དེ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་དེ་ནི་ཕྱི་ལུགས་ཀྱི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་བོད་ལུགས་ཀྱི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་གཉིས་ནས་ནི་གསར་འགོད་པ་རྒྱལ་བ་རིན་པོ་ཆེ་གི་ཡང་གཤག་བཅོས་དང་འབྲེལ་བའི་ནི་གནས་ཚུལ་ཁག་ཅིག་འགྲེལ་བཤད་གནང་སོང་ལ། སྐབས་དེ་དུས་ནི་བླ་སྨན་པ་རྣམ་པ་གཉིས་ཀས་ངོ་སྤྲོད་གནང་ཡ་ལ་རྒྱལ་བ་རིན་པོ་ཆེ་ནི་སྙུང་གཟུགས་ཆུང་ཆུང་ཡིན་པ་དང་ཕྱག་རྩ་སྙོམས་པོ་ཡོད་པ་སོགས་ཀྱི་གནས་ཚུལ་ང་ཚོ་ཡང་སྐབས་དེ་དུས་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བྱུང་། སྐུའི་གནས་སྟངས་སྐོར་ལ་ཡང་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡང་ད་རེས་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ་རྣམ་པ་གཉིས་ཆར་ལ་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལ་གིས་ཨ་ནི་ད་རེས་དེ་ཨ་ནི་ཞིབ་འཇུག་གནང་དུས་སྒང་ནས་ཧ་ལས་པ་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པ་མ་ཟད། སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡག་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་ག་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་གཟུགས་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་ཀྱི་ཡོད། སྙུང་གཟུགས་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་པ་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཅིག་བཏིང་ཡག་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ལ་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་འདི་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་བ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་ཡོང་གནང་ཞུ་བ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་ཞབས་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཞིག་ཞུས་པ་ཡིན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་དེ་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་དྭངས་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་འཕེལ་བྱས་ཨ་ནི་དགོངས་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་རྩའི་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་ཡ་ཅིག་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ་ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། དེ་བཞིན་དམིགས་བསལ་ཅིག་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་གྲོང་ཁྱེར་ནིའུ་ཡོག་ལ་བཞུགས་གདན་འཇགས་པའི་སྐབས་དེ་ཡིན་པ་ཡིན་ན་བོད་མི་མང་པོ་ཞེ་པོ་ཅིག་གིས་ནི་བཞུགས་གདན་འཇགས་ཡུལ་གྱི་ཕཱག་ཧའེ་གསོལ་མགྲོན་ཁང་དེ་ནི་ཞབས་སྐོར་ལ་ཕེབས་མཁན་དང་གསོལ་མགྲོན་ཁང་དེའི་མདུན་ལ་གསོལ་བ་སྨོན་ལམ་འདེབས་གནང་མཁན་མང་པོ་ཅིག་གིས་ནི་ང་ཚོས་དངོས་སུ་ད་འདུག་སེ་མཇལ་བྱུང་ལ། ནི་སྐབས་དེ་དུས་ཏག་ཏག་ཡིན་པ་ཡིན་ན་ཨ་མི་རི་ཀའི་རྒྱལ་སྟོན་གྱི་དུས་ཆེན་འཁེལ་བ་དང་གཟའ་སྤེན་པ་ཉི་མའི་གུང་སེང་འཁེལ་ཡོད་དུས་ཡང་ཞོགས་ཀས་སྔ་པོ་ནས་དགོང་དག་ནི་ཞབས་སྐོར་ལ་ཕེབས་མཁན་མི་མཚམས་མ་ཆད་པ་འདུག་སེ་མཇལ་ཡག་འདུག་སྐོར་ར་བདུན་ཙམ་རེ་འགྲོ་སོང་། སྤྱིར་བཏང་ཞབས་སྐོར་བྱས་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་ལ་བཞུགས་པ་ཡིན་ན་ཡང་དེ་ལ་སྐོར་ར་འགྲོ་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ། དཔེར་ན་བོད་ལ་རྩེ་པོ་ཏོ་ལ་དང་ནོར་བུ་གླིང་ག་དུ་རྒྱལ་བ་རིན་པོ་ཆེ་བཞུགས་ས་དང་དེ་འདྲ་ཡིན་པའི་ཆ་ནས་བོད་པ་མང་པོ་གིས་སྐོར་ར་འགྲོ་ཡ་དང་སྨོན་ལམ་གསོལ་འདེབས་ཞུ་གི་ཡོད་རེད། རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་བཞུགས་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དང་དམ་ཚིག་ཡོད་པ་དེ་བ་ཞོགས་ཀས་སྔ་པོ་ནས་དགོང་དག་ཕྱི་བར་དུ་ཨ་ནི་ཞབས་སྐོར་འགྲོ་ཡ་དང་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་བ་ཡིན་ན་ད་དཔེ་ཕན་ཐོགས་ཆེན་པོ་ཡོད་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཞུགས་གནས་ཕོ་བྲང་ད་ལྟ་འདིའི་ནང་ལ་ དངོས་སུ་ཨ་ནི་གང་ལྟར་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཟིལ་པ་འཕྲོ་མེད་དུ་བཞུགས་ཡོད་རེད། དེ་སོང་ཙང་ང་ཚོ་དེ་སྐོར་ར་ཟེར་གི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་སངས་རྒྱས་དངོས་སུ་དེ་བཞུགས་བསྡད་དུས་དེ་ལ་སྐོར་རྒྱུ་མེད་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། བྲམ་ཟེ་ཁྱིམ་བདག་དཔལ་སྐྱེས་ཀྱི་ད་ལོ་རྒྱུས་ནང་ཡོད་པ་ནང་བཞིན་དུ་རེད། འདི་བྱས་ནས་གོང་ས་མཆོག་ད་དེ་ལ་ཞབས་ཀྱི་སྨན་བཅོས་ལ་ཕེབས་ར་ལ། འདི་གི་ད་ང་ཚོ་ཞལ་མཇལ་ཁ་ཚིག་རག་སོང་། དང་པོ་འདི་ལ་རེ་མཇལ་རག་སོང་། ད་ད་ལྟ་ང་ཚོ་དེ་ལ་ཞལ་མཇལ་ད་དགོས་མི་འདུག་གོང་ས་མཆོག་གི་སྐུ་གཟུགས་གསལ་ཐང་ཡོང་ན་འདི་གི་སྨོན་ལམ་རྒྱག་ཡས་ལ་སོ་སོ་ཅིག་རོགས་པ་མཉམ་དུ་ཡོང་ཡིན། ཊེན་ལ་ཡག་པོ་ཡོང་ཤེས་ཀྱི་མེད། རོགས་པ་ཁྲིད་ནས་ཡོང་ཡིན། ཨ་ནི་དེ་ལ་སྐོར་ར་ད་ག་ཚོད་ཐེབས་ཐེབས་ཅིག་དེ་རིང་ཉིན་གང་རྒྱག་དགོས་བསམ་འདོད། སྤྱི་ཟླ་7་པ་འདི་ཡིན་པ་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ལ་ཆ་བཞག་ནས་དབྱར་ཁའི་ཚ་བ་ཚ་ཤོས་ཀྱི་དུས་ཚོད་འདི་འཁེལ་བསྡད་ཡོད་རེད་དེ། ཡིན་ནའི་ལས་ཡང་དད་ལྡན་པ་ཚོས་ཨ་ནི་གསོལ་མགྲོན་ཁང་དེ་སྐོར་ར་གནང་ཡག་རེད། གསོལ་བ་སྨོན་ལམ་འདེབས་གནང་ཡག་དང་། འདི་དང་དུས་མཚུངས་བྱས་སེམས་འགུལ་ཐེབས་ཤོས་ཅིག་དེ་ཡིན་པ་ཡིན་ན། གསོལ་མགྲོན་ཁང་འདིའི་ཉེ་འཁྲིས་ལ་ཡོད་པའི་ཡང་གསོལ་མགྲོན་ཁང་གཅིག་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་བོད་པ་ཚོས་སྐོར་ར་ཕེབས་མཁན་གྱི་ད་བོད་མི་ཡིན་ནའི་རེད། སོག་རིགས་ཡིན་ནའི་རེད། ད་དད་ལྡན་པ་ཚོ་ཨ་ནི་འཐུང་ཆུ་འདྲ་མིན་ཅིག་གི་མཁོ་སྤྲོད་གནང་བྱས་འདུག་ལ། དེ་ཡིན་ནའི་ལས་སྐབས་དེ་དུས་ཀྱི་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ཀྱི་ཡང་དམིགས་བསལ་དམངས་ཁྲོད་ཀྱི་ཨ་ནི་བྱམས་བརྩེའི་རྣམ་པ་དེ་ལས་མཚོན་ཐུབ་པ་ཅིག་ཡོང་གི། ཨ་མ་ལགས་གཉིས་གསུམ་ཅིག་དེ་འདྲའི་སྐོར་ར་རྒྱག་བསྡད་ཡག་ཅིག་ཉི་མ་5་སྔོན་ལ་དེ་འདྲའི་མཐོང་བྱུང་། ཨ་ནི་དེ་ནང་ནས་གཅིག་ངའི་ཨ་མ་ལགས་གསལ་པོ་མཁྱེན་གྱི། ཨ་ནི་ད་རྡོ་བ་གཡས་གཡོན་རྡོ་བ་ལ་ང་ཚོ་གིས་ཅིག་ག་ལབ་དགོས་རེད། ཆུ་རོགས་རྒྱག་དགོས་ནི་རེད། ཆབ་ཁང་ལ་ཡ་རོགས་པ་བྱེད་དགོས་ནི་རེད། ཡ་ཉི་མ་ཚ་བོ་ཡིན་ན་ཅིག་རྡོ་བ་ཟ་ཁང་རྡོ་བ་བཞུགས་ནས་འགྲིག་གི་རེད་ལ། ཨ་ནི་ད་ཅིག་ག་ལབ་དགོས་རེད། འདི་སང་ཉིན་དེ་ལ་ཨ་ནི་ཨ་མ་ལགས་ཨོ་ད་འདི་ཡག་པོ་ཞུ་འདུག་དེ་འདྲ་ཡིན་ན་ང་ཚོ་སྐོར་ར་ད་འདོད་ཀྱི་དེ་ལ་ཏོག་ཙམ་མང་ག་རྒྱག་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས། ཨ་ནི་སང་ཉིན་དེ་དེ་འདྲ་བྱས་ཙང་མི་མང་རུ་མང་རུ་ཕྱིན། ཨ་ནི་ཟ་ཁང་ནས་ཆུ་སྤྲད་ནས་ཀྱི་ཡང་ད་སྤྲོད་ཚོད་མི་འདུག་ཨ་ནི་ད་ཆུ་ཉོ་དགོས་ལ་ནི་ང་ཚོ་ལས་རོགས་དེ་ཚོ་མཉམ་དུ་སྐད་ཆ་བཤད་བྱས། ཨ་ནི་ཆུ་ཉོ་ཡ་བྱས་དེ་འདྲ་ཐག་ཆོད། ཚང་མ་གི་ཧ་ལུ་བ་རུ་བྱས་ནས་གང་ཆུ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 ང་ག་ཚོད་མང་པོ་ཆུང་ཆུང་ཡིན་ན་ཡོང་ཐུབ་ཐུབ་གང་ཡོང་ཅི་ཡོང་བྱས་ནས་བྱས་ཀྱི་ད་ཊ་རའི་བྱེད་ཀྱི་ཡོད་ལ་ནོ་འདི་ལ། ད་རེས་ད་དམིགས་བསལ་གཅིག་ལ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཡིན་པ་ཡིན་ན་ཏག་ཏག་ནི་ནེའུ་ཡོག་ལ་བཞུགས་གདན་འཇགས་པའི་སྐབས་ཅིག་གི་འཁེལ་ཡོད་རེད། ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་གི་ཞབས་པུས་གཤག་བཅོས་དེ་གྲུབ་པའི་རྗེས་ལ་སྐུ་ཁམས་འཕྲོད་བཞེས་ལ་ཐུགས་སྣང་ཆེན་པོ་ཅིག་གནང་བཞིན་ཡོད་རེད་ལ། སྐབས་དེ་དུས་ཡང་འཁྲུངས་སྐར་གྱི་ཉིན་མོ་ད་ག་རང་ལ་དམིགས་བསལ་རྒྱལ་བ་རིན་པོ་ཆེ་ནས་གསུང་འཕྲིན་མཛད་གནང་ཡོད་རེད། ངས་ད་སྐྱེས་སྐར་དུས་ཆེན་དེ་ཞིག་གཞིས་བྱེས་མི་མང་ད་མང་པོ་ཅིག་གིས་རྟེན་འབྲེལ་བྱེད་ཀྱི་ཡོད་རེད་ལ། སྤྲོ་སེམས་རུ་འཁོལ་བྱས་འདུག་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་རིང་དུས་ཚོད་དེ་གཞིས་བྱེས་བོད་མིའི་བདེ་ཐོག་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་ན་ཚང་མ་ལོག་ལ་ཡ། ཨ་ནི་ངས་དེ་སྐྱེས་སྐར་གྱི་ཨ་ནི་དུས་དྲན་ཐོག་ལ་ཡ་ཚང་མས་ཞིག་སྨོན་ལམ་རྒྱག་གི་ཡོད་རེད་ལ། ཨ་ནི་ངས་ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ང་ད་ལོ་90་ཡས་མས་དུ་སླེབས་ཏེ་ཡོད་རེད། ཨ་ནི་ད་གཟུགས་པོ་མ་བདེ་ག་གེ་མི་འདུག་ད་རྐང་པ་དེ་ཕྲན་བུ་ཅིག་གི་མ་བདེ་བ་ཅིག་འདུག་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་རེད། གང་ལྟར་གཞིས་བྱེས་བོད་མི་ད་ཚང་མ་ལོག་ངས་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨ་ནི་མདོ་སྨད་ཀྱི་ཨ་ནི་ས་ཆ་ནས་སྐྱེས་པའི་ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་གིས་ཅིག་ངས་འདི་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་ཅིག་དྲན་གྱི་འདུག་ཨ་ནི་ད་ང་རང་ཚོ་ད་གཙོ་ཆེར་ གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལ་ཨ་ནི་དཔེ་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ང་དེ་གཟུགས་པོ་ཕྲན་བུ་ཕྲན་བུ་བདེ་མ་བདེ་ད་ཡོང་གི་འདུག་ག་དགའ་པོ་ཆགས་ཡོད་ཟེར་ན་ཡོང་གི་རེད་གོ། གཞན་མ་ཚང་གཟུགས་པོ་བདེ་ཐག་ཆོད་ཡོད། ཚང་མ་ལོག་ལ་ཡ། ཨ་ནི་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་འདི་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨ་ནི་ལྷག་པར་དུ་ཡ་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་བ་བྱུང་། ཡིན་ནའི་ད་ཡར་དྲག་ཡོང་གི་ག་གེ་མི་འདུག་བྱས་ཙང་ཚང་མ་ལོ་བློ་བདེ་པོ་བྱས། བྱས་ཡང་ཅིག་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་རེད། ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་གི་ཆ་འཛིན་བྱེད་དགོས་ཡ་མེད། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གིས་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨ་ནི་མགོ་ཡོད་ཅིག་གིས་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནས། ཧུར་ཐག་པ་ཐག་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཞིག་གི་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ། ཨ་ནི་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས་ང་དེ་ཞུ་ཡ་ཡིན། ད་ད་བར་དུ་ཞིག་རྒྱལ་དབང་གི་མཚན་དེ་འཁྱེར་ནས་གང་ལྟར་བོད་ཕྱི་ནང་འཛམ་གླིང་མང་པོ་ཅིག་ལ་ཡ་ཕན་ཐོགས་གང་འཚམ་ཅིག་གང་ལྟར་གཙོ་བོ་མི་བསྟན་པའི་ཞབས་འདེགས་ངས་གང་འཚམ་ཅིག་བསྒྲུབས་ཡོད་རེད། ད་དུང་ཡང་ངས་མུ་མཐུད་ནས་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་བྱས་ནས་སེམས་ཐག་རུ་བཅད་བྱས་སེམས་ཤུགས་རུ་བསྐྱེད་བྱས་ཡོད། ང་རང་ཚོ་བོད་མི་ཅིག་ཕྱི་ནང་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ཨ་ནི་ངས་ཡང་དེ་སྐྱེས་སྐར་དུས་ཆེན་དེ་ཚང་མས་ཨ་ནི་སྨོན་ལམ་རྒྱག་ཡག་ད་དེ་ཡིན་དེ་ཧུར་ཐག་བྱེད་རོགས་ཞེས་ཟེར་ནས་ཟེར་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ནིའུ་ཡོག་དང་ནིའུ་ཇར་སི་གི་བོད་པའི་སྤྱི་མཐུན་ཚོགས་པ་ནས་ཡིན་ནའི་ལས་འཁྲུངས་སྐར་གྱི་དགའ་སྟོན་མཛད་སྒོ་གཟབ་རྒྱས་ཅིག་གི་ཚོགས་གནང་བ་དང་། ནི་སྤྱི་ཟླ་7པའི་ཚེས་6འཁྲུངས་སྐར་གྱི་ཉིན་མོ་འདི་ཤར་བ་དང་ནིའུ་ཡོག་ནང་ལོགས་ཀྱི་ཡང་འཁྲུག་ཆ་དོད་ཤོས་ཀྱི་ས་གནས་ཊའིམ་སི་ཀོ་ཝེར་ཞེས་བྱས་དུས་རབས་ཀྱི་ཐང་ཆེན་ཞུ་ཡ་འདིའི་ཐོག་ལ་བོད་མི་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ནས་ཨ་ནི་ས་ཆ་དེ་འཛམ་བུ་གླིང་སྒང་གི་ཨ་ནི་ཚོང་གི་དྲིལ་བསྒྲགས་ཡིན་ནའི་སྣ་ཚོགས་ཅིག་ཡོད་རེད། འདིའི་སྐབས་དེ་ཡིན་པས་ན་བརྙན་པར་གྱི་ལམ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་ཅིག་ཨ་ནི་ཆུ་ཚོད་24འི་རིང་ག་ཨ་ནི་ཐོན་ཐུབ་པ་ཅིག་གི་བཟོས་གནང་ཤག་ལ། ཨ་ནི་འདིའི་སྐབས་ལ་བོད་མི་ཚོས་ཡང་དགའ་སྟོན་གྱི་ལམ་ནས་ཨ་ནི་འཁྲུངས་སྐར་ལ་སྲུང་བརྩི་དམིགས་བསལ་ཅིག་ཞུས་གནང་སོང་། རྫོགས་བྱུང་ལ། ད་དམིགས་བསལ་གྱི་དེ་རིང་དེ་རྒྱལ་བ་རིན་པོ་ཆེ་སྐུ་པར་འདུག་སེ་བཤམས་ཀྱི་རེད་ཞུས་ཙང་ཨ་ནི་འདུག་སེ་དམིགས་བསལ་བྱས་བཅར་བ་ཡིན། འདི་ག་ལ་ད་ལོ་ལོ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ནིའུ་ཡོག་ས་ཐོག་ལ་ཕེབས། ཨ་ནི་སྐུ་གཟུགས་བདེ་ཐང་བྱས། ཨ་ནི་སྨན་བཅོས་དེ་ཚོ་ཡག་པོ་ཞེ་པོ་བྱུང་རེད་གསུང་གི་འདུག་དེ་བྱས་ཙང་ད་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཨ་ནི་སེམས་ལ་དགའ་ཚོར་ཡོང་གི་རེད། ཨ་ནི་ང་རང་ཡིན་ནའི་ཧ་ཅང་དགའ་ཚོར་ཆེན་པོ་བྱུང་། གོ་སྐབས་ཡག་ཤོས་ཅིག་མི་མང་ཅིག་སྤྲོ་སྣང་སྐྱེ་དང་མི་མང་རུག་རུག་བཟོ་ཡས་དེ་གོ་སྐབས་ཡག་ཤོས་ཅིག་རེད་འདུག་ར། འདི་གཅིག་རེད། གཉིས་ནི་ང་ཚོ་སྐུའི་འཁྲུངས་སྐར་དེ་ག་དུས་ན་ཡང་ང་ཚོ་ཕྱི་རྒྱལ་དཔོན་རིགས་ང་ཚོ་འབྲེལ་བ་བཞག་ཡས་དེ་ང་ཚོ་ད་སྡིངས་ཆ་གཅིག་ཆགས་ཡོང་གི་འདུག་དེ་ཚོ་དེ་རིང་ཡིན་ན་མེ་ཡར་ལས་ཁུངས་ཁོ་རང་ཚོ་ངོས་ནས་ང་ཚོ་ལ་ཚོགས་པ་ལ་ཆེ་བསྟོད་ཁོ་རང་ཚོ་གི་གསལ་བསྒྲགས་བསྐྱངས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ལ་ལོ་100དང་དགུང་ལོ་13བཞུགས་པ་སྨོན་ལམ་རྒྱག་པ་ཡོད། སྨན་བཅོས་ཡག་པོ་ཡོང་བ་ཐུགས་རྗེ་གཟིགས། ཞབས་དེ་ཡག་པོ་བྱས་ནས་དྲག་དེ་ལ་ང་སྨོན་ལམ་རྒྱག་དེ་ནས་བོད་མི་ས་ཡ་དྲུག་ལ་སྐྱིད་པའི་ཉི་མ་ཤར་རེ་ནང་བཞིན་བྱས་སོང་། ང་རང་སེམས་པ་བློ་བདེ་མོ་བྱས་སོང་ནས། དམིགས་བསལ་གྱི་དེ་རིང་ད་ལྟ་འདི་ཚོགས་ཁང་འདི་ནང་ལ་དེ་ནས་དཔེ་ད་ཅིག་ཡ་ ད་ཨ་རི་ལ་ཡོད་སྣང་བ་འདྲ་བོ་ཁྱོན་ནས་ཤར། ང་རང་ཚོ་གཞིས་ཆགས་ཁག་དང་ད་སྡེ་བ་གི་སྣང་བ་དེ་ཤར་ཡོང་གི་འདུག་ར། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་འཛོམས་ཤག་ཨ་ནི་དཔེ་མི་སྲིད་པའི་ད་ཅིག་ཡ་ད་རང་ཤོག་གི་སྐྱབས་མགོན་རིན་པོ་ཆེ་དེ་ནི་སྐུ་ཚེ་ཞབས་པད་བརྟན་ཡ་གི་སྨོན་ལམ་ཞུ་ཡ་གི་གོ་སྐབས་ཡང་རག་སོང་། ཨ་ནི་དེར་རྗེས་ལ་ཡ་ད་ཅིག་བཞུགས་ཁྲི་ལ་ཞལ་འདེབས་ཕུལ་ཡ་དང་ཨ་ནི་འདུག་སེ་ཡ་དཔེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། དཔེ་མི་སྲིད་པའི་དགའ་བོ་བྱུང་སོང་། འཁྲུངས་སྐར་ག་དུས་ཡིན་ནའི་སོ་སོ་ལ་ཡ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་སྐྱོ་དགའ་པོ་ཡོད་ཡ་དེ་ད་སོ་སོ་གང་ཟག་འདྲ་བོ་ཅིག་ན་ད་ཅིག་གི་སངས་རྒྱས་དེ་འདྲའི་ཅིག་གི་དྲུང་ལ་ཡ་སྐྱེས་པ་དེ་ད་ཧ་ལས་པའི་སྐལ་པ་བཟང་པོ་ཅིག་བྱས། ད་སྐྱོ་དགོས་པ་ཅིག་བོད་ནང་ལོགས་ལ་ཡ་ནི་ད་ཅིག་གི་བོད་མི་ས་ཡ་དྲུག་ཅིག་གི་ཉིན་མཚན་ལྟོས་མེད་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་དེ་སྒུག་བསྡད་དུས། འདི་ད་ལྟ་བར་དུ་མ་བྱུང་བ་དེ་ཡིན་ན་ད་ང་རང་སྒེར་ལ་ཡིན་ན་ད་འདི་ལས་སེམས་པ་སྐྱོ་ཅིག་མི་འདུག་ཨ་མ་དཔེ་སྐྱིད་པོ་ད་རེད་ད། འདི་ག་ལ་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་བཞུགས་ཡོད་རོ། རྒྱལ་བ་རིན་པོ་ཆེ་གི་ད་ཞབས་པུས་ད་རེས་ལེགས་གྲུབ་བྱུང་ཡོད་རོ། ཨ་ནི་འདི་གི་དཔེ་སྐྱིད་པོ་འདུག་ད་སེམས་པ་དཔེ་སྐྱིད་པོ་ད་རེད། འདི་ལ་ད་རེས་མི་མང་པོ་དཔེ་སླེབས་འདུག་ཨ་ལ་འདི་ལ་ད་རེས་འདི་ལ། བ་ལ་གི་མང་པོ་འདུག་ཨ་མི་ཚང་མ་དཔེ་དུག་ལོག་དཔེ་ཡག་པོ་གྱོན་ད་ཚང་མ། ད་རྒྱལ་བ་རིན་པོ་ཆེ་ད་པུས་མོ་ཞབས་པུས་དེ་ནས་གང་མགྱོགས་མགྱོགས་དྲག་ཡོད་སྨོན་ལམ་ཡོད། ང་རང་བོད་པ་བོད་མི་ཚང་མ་ཡི་ཚབ་ཞུས་ནས་ད་རང་ཡོད་ལ། ཟླ་བ་7་པའི་ཚེས་8་ཀྱི་ཉིན་མོ་དེ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡང་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་ལ་ཡོད་པའི་སེ་ར་ཁིའུ་སི་ས་གནས་དེ་ཆིབས་ཞལ་བསྒྱུར་གནང་ཡོད་རེད། ཨ་ནི་སེ་ར་ཁིའུ་སི་ས་གནས་དེའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ཞབས་པུས་ཀྱི་སྦྱོང་བརྡར་གནང་ཡ་དང་ཨ་ནི་སྐུ་ངལ་གསོ་གནང་ཡ་གཙོ་བོ་ཅིག་གི་ཆགས་གནང་གི་ཡོད་རེད་ལ། སྐབས་དེ་དུས་ཡང་ང་ཚོས་ཨ་ནི་ཆིབས་ཞལ་བསྒྱུར་གནང་པའི་སྐབས་ལ་ཕེབས་སྐྱེལ་ཞུས་གནང་མཁན་མི་སྣ་མང་པོ་ཅིག་ལ་བཀའ་མོལ་ཞུ་ཡ་བྱུང་། ཡ་ཡི་སེམས་པ་དགའ་སོང་ད། ང་ཚོ་ལ་དགོས་ཡ་འདི་རེད་བ་ལ། མ་ས་ཡག་པོ་བྱུང་གནང་སོང་ལོ། དཔེ་སངས་རྒྱས་མཇལ་བར་དཔེ་སེམས་བདེ་བོ་འདྲ་བྱུང་ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་གོང་ས་མཆོག་མཇལ་ཁ་དཔེ་ཡག་པོ་བྱུང་། སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་ཀྱི་བསྟན་པ་དར་བར་ཤོག་འཛམ་གླིང་ཞི་བདེ་བརྟན་པར་ཤོག་དཀའ་ངལ་བརྒྱབ་པ་འདི་ཚོད་སོང་། ཞོགས་ཀས་སྔ་པོ་ནས་ཡོང་རྒྱུ་འདི་གོ་ཆོད་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མ་མཇལ་ཁ་འདི་འདྲའི་ཡག་པོ་རག་སོང་། ང་ཚོ་བོད་པ་ལ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་རེད། དེ་འདྲའི་མིང་དེ་ཨ་ནི་ད་ཧ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་སྐྱིད་པོ་ཞེ་པོ་འདུག་ཁོང་བཀའ་དྲིན། ཨ་མ་སེམས་པ་དཔེ་དགའ་བོ་འདུག་བུ་མོ། སེམས་པ་དགའ་བོ་འདུག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཡོད་ན་ང་ཚོ་གང་ག་བདེ་སྐྱིད་ཡོང་གི་རེད་ཨ་མ། ང་ཚོ་གང་ག་བོད་མི་ས་ཡ་དྲུག་གང་ག་འདུག་ཁོང་གི་སྙིང་དང་ནང་རེད་ཨ། དཔེ་དགའ་བོ་འདུག་ཨ་མ། རྒྱལ་བ་རིན་པོ་ཆེ་ནི་ཞབས་པུས་སྨན་བཅོས་གནང་བཞིན་པའི་སྐབས་དེ་ཆ་བཞག་པ་ཡིན་ན། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་རེད། དེ་བཞིན་དད་ལྡན་པ་ཚོས་ནི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་རེད་ལ། ད་འདིའི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་དང་བོད་མིའི་དམིགས་བསལ་གྱི་འབྲེལ་བ་དེ་སྐབས་དེ་དུས་མངོན་ཐུབ་པ་ཅིག་བྱུང་སོང་། སྤྱི་ཟླ་7་པའི་ཚེས་24་ཉིན་མོ་དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་ནས་ནི་གསལ་བསྒྲགས་ཅིག་སྤེལ་གནང་རྗེས། རྒྱལ་བ་རིན་པོ་ཆེ་ནི་ཞབས་པུས་གཤག་བཅོས་ཀྱི་རྗེས་ལ་ད་ཞབས་པུས་དྭངས་སྐྱེད་མྱུར་པོ་བློ་ཁ་ཚིམ་པ་ཅིག་གི་ཡོང་གི་འདུག་ཅེས་བྱས་སྐུའི་བླ་སྨན་པ་རྣམ་པ་གཉིས་ཀྱིས་གསུངས་བཞག་ལ། ད་ག་ནང་བཞིན་ཡང་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་ཀྱི་སེ་ར་ཁིའུ་སི་ནས་བསྒྲོན་པའི་སྐུ་པར་ཅིག་ཡིན་ནའི་ལས་དྲ་ལམ་ཐོག་ལ་སྐབས་དེ་དུས་འགྲེམས་སྤེལ་གནང་སོང་། ད་ག་ནང་བཞིན་ཟླ་བ་7་པའི་ཚེས་པ་29་ཉིན་མོ་དེ་ཆ་བཞག་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡང་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་སེ་ར་ཁིའུ་སི་ས་གནས་དེ་ཆེད་མངགས་བཅར་གནང་རྗེས་མཇལ་ཁ་ཞུས་གནང་བཞག་ལ། ངོ་དེབ་སྟེང་ལ་ནི་ངོ་སྤྲོད་གནང་ཡ་ལ་རྒྱལ་བ་རིན་པོ་ཆེ་གི་ནི་ཞབས་པུས་ཀྱི་ད་སྨན་བཅོས་འདི་ནི་ལེགས་གྲུབ་བྱུང་གནང་པ་དང་ནི་དྭངས་སྐྱེད་མྱུར་པོ་ཡོད་པ་འདི་དང་འབྲེལ་ཡོད་ཀྱི་སྐོར་ནས་ནི་སྐུ་པར་དང་བཅས་པའི་གནས་ཚུལ་ཅིག་སྤེལ་གནང་ཡོད་རེད། ད་ཟླ་བ་8་པའི་ཚེས་པ་5་ཉིན་མོ་དེ་ཡིན་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་ཡིག་ཚང་ནས་ནི་རྒྱལ་བ་རིན་པོ་ཆེ་གི་ཞབས་པུས་སྨན་བཅོས་དྭངས་སྐྱེད་ཀྱི་སྐོར་ལ་གསལ་བསྒྲགས་ཅིག་སྤེལ་གནང་པ་འདིའི་ནང་ལོགས་ལ། ནིའུ་ཡོག་གི་ད་དམིགས་བསལ་གཤག་བཅོས་སྨན་ཁང་འདིའི་འབྲེལ་ཡོད་ཀྱི་ནི་འགན་འཛིན་སྨན་པ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་ལ་ཆེད་མངགས་བཅར་གནང་པ་དང་། རྒྱལ་བ་རིན་པོ་ཆེ་གི་ཞབས་པུས་ལ་བརྟག་དཔྱད་གནང་པ་རེད། ཞབས་འགུལ་སྐྱོད་ཀྱི་གནས་སྟངས་ལ་ཞིབ་འཇུག་གནང་པའི་རྗེས་ལ་ཨ་ནི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་གནང་གི་ཡོད་པ་དང་། ཞབས་པུས་འགུལ་སྐྱོད་སླར་གསོའི་ཨ་ནི་སྦྱོང་བརྡར་ལ་འབད་བརྩོན་ཆེན་པོ་ཅིག་གནང་བཞིན་ཡོད་པ་ནང་བཞིན་གྱི་ཡར་རྒྱས་ཆེན་པོ་ཅིག་ཡོང་གི་ཡོད་པ། ཨ་ནི་འདི་ཡིན་པ་ཡིན་ནའི་ཟླ་བ་6་ནས་ཟླ་བ་12་ཀྱི་བར་ལ་མུ་མཐུད་བྱས་ཨ་ནི་སྦྱོང་བརྡར་འདི་འདྲས་ཅིག་གནང་པ་ཡིན་ན་དྭངས་སྐྱེད་ཨ་ནི་མྱུར་པོ་ཅིག་ཡོང་གནང་གི་ཡོད་པའི་གསལ་བསྒྲགས་བཅས་བཏོན་གནང་བཞག་ལ། འདི་དང་དུས་མཚུངས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་གི་བཏོན་གནང་པ་དང་། སྐུ་པར་གྱི་འོག་ལ་ཡིན་པ་ཡིན་ན་བོད་ཚེས་1་ན་ནིང་ལ་ཨ་ནི་དཔལ་ལྡན་ལྷ་མོའི་ཚེས་གཏོར་འབུལ་གནང་བཞིན་པའི་ཨ་ནི་འགྲེལ་བཤད་བཅས་བསྐྱོན་གནང་བཞག་ད་ ད་དེ་ནས་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀའི་ནང་ལོགས་ལ་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན། དམངས་ཁྲོད་ཀྱི་མཛད་འཕྲིན་ཐོག་མ་དེ་སྤྱི་ཟླ་8པའི་ཚེས་16གི་ཉིན་མོ་དེ་ནིའུ་ཡོག་མངའ་སྡེའི་ཨི་ཏི་ཀ་ས་གནས་ལ་ཡོད་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཞབས་སོར་འཁོད་གནང་བ་དང་། ཨ་ནི་རབ་གནས་བཀའ་སློབ་གནང་ཡོད་རེད་ལ། སྐབས་དེ་དུས་ཡིན་ནའི་ང་ཚོ་གསར་འགོད་པ་ཆེད་བཅར་ཞུས་རྗེས་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཞིབ་ཕྲ་ཅིག་ངོ་སྤྲོད་ཞུ་ཡ་བྱུང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་པ་སངས་དང་ཚེས་16གི་ཉིན་མོ་དེ་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཏི་ཀ་ས་གནས་ལ་ཡོད་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཞོགས་ཀས་ཆིབས་བསྒྱུར་བསྐྱངས་གནང་སོང་། རྒྱལ་བ་རིན་པོ་ཆེ་ཐོག་མར་ཐད་གཏོང་གནམ་གྲུའི་ཐོག་ལ་ཨ་ནི་ཕྱག་ཚོད་9པ་ཙམ་ལ་ཞབས་སོར་འཁོད་གནང་བ་དང་། ཨ་ནི་དེའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཐོག་མར་དུས་འཁོར་ལྷ་ཁང་ལ་གདན་འདྲེན་ཞུས་གནང་རྗེས་དུས་འཁོར་ལྷ་ཁང་ལ་ཨ་ནི་རབ་གནས་ཐུགས་སྨོན་གནང་ཡག་དང་། དེའི་རྗེས་ལ་ཨ་ནི་ཏག་ཏག་ད་དེ་ཡང་གསར་སྐྲུན་གནང་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཨ་ནི་ཞབས་སོར་འཁོད་གནང་བ་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ནས་ཐུགས་སྨོན་གནང་སོང་ལ། དམིགས་བསལ་ཨ་ནི་ས་གནས་དེ་ཡང་དད་ལྡན་ཆོས་ཞུ་བ་མང་པོ་ཅིག་གིས་དེ་ཕེབས་བཞག་ད་ག་ནང་བཞིན་རྒྱུན་དུ་ནས་ཨ་ནི་ལྟེ་གནས་ཁང་དེ་ཕྱག་རོགས་གནང་མཁན་དང་དམིགས་བསལ་གྱི་སྐུ་མགྲོན་ཁག་ཅིག་གདན་འདྲེན་ཞུས་གནང་བཞག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་བཀའ་སློབ་གནང་པའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ན་ཆུང་དུས་ནས་བྱས་རྗེས་བོད་ཀྱི་ཨ་མདོ་ཁུལ་ནས་ཨ་ནི་དབུས་ལ་ཆིབས་བསྒྱུར་གནང་བ་དང་། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་རྒྱུན་དུ་ནས་ད་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཞན་ཕན་གྱི་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་གི་ཡོད་པ། དམིགས་བསལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ། ང་བོད་ཀྱི་གཞུང་གི་འགྲོ་སྟངས་རུ་བྱས་ནས་ཅིག་ཤེའུ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁ་ལ་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད་ད། དེ་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཅིག་རེད། ནས་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འབྲེལ་བ་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི་བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡ་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་བརྩེ་བ་མ་བོར་བའི་ཐོག་ནས་འདུག་སེ་སླེབས་བསྡད་ཀྱི་ཡོད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་བཀའ་སློབ་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཆོས་འདི་དམིགས་བསལ་རྒྱུ་མཚན་ཡོད་པ་ཅིག་ཡིན་དུས་ང་རང་ཚོ་བོད་པ་ཚོས་ཡིན་ནའི་ལས་དད་པ་ཙམ་མ་ཡིན་པར་རྒྱུ་མཚན་ལྡན་པའི་ཐོག་ནས་ཤེས་པའི་ཐོག་ནས་དད་པ་ཐོབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་གནང་སོང་། ད་ང་ཡང་ལོ་རིམ་པས་ཡང་ལོ་རྒས་ཡིན་དུས་ཙ་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་། འོ་འདི་འདྲ་ཡོད་དེ་ངས་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་དེ་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ། དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་དེ་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མེད་པ་ཞིག་རྒྱུ་མཚན་ཐོག་ནས་དད་པ་བྱེད་ཡ་ཡོད་བསྡད་པ་ཞིག་དེའི་དོ་སྣང་བྱེད་དགོས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་ལྟའི་བོད་པ་མང་པོ་ཅིག་གིས་ཕེབས་ཡོད་དུས། ཨ་ནི་བོད་པ་ཚོས་ཡིན་ནའི་ལས་བོད་ཞེན་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་གངས་ཅན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཐོག་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། བོད་གངས་ཅན་གྱི་ལྗོངས་ཀྱི་ ཨ་ནི་སེམས་ཅན་ཚོ་འགྲོ་བ་མི་རིགས་གཞན་དག་དང་འདྲེས་ཡོང་དུས་ཙམ་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་གོང་ས་སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ང་རེད། ད་གང་ལྟར་ཡིན་ནའི་བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་གང་ལྟར་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་གྱིས་ཟེར་ཟེར་ཡ་དེ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ནས་ནི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཟུངས་སྔགས་ཁག་ཅིག་གི་ལྗགས་ལུང་གནང་སོང་ལ། ཨ་ནི་འདིའི་ནང་ལོགས་ནས་ཐོག་མར་ཐུབ་པའི་གཟུངས་སྔགས་དང་དེ་བཞིན་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། ད་ག་ནང་བཞིན་སྒྲོལ་མའི་གཟུངས་སྔགས། གུ་རུའི་གཟུངས་སྔགས་འདི་གས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དེ་ཕེབས་མཁན་གྱི་ཆོས་ཞུ་བ་ཚོ་གནང་སོང་། དེ་བཞིན་ཡང་དམིགས་བསལ་ཨ་ནི་ད་རེས་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཡོད་པའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཡིན་པས་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་གཙོ་བོ་ཐུགས་འགན་བཞེས་གནང་གི་ཡོད་རེད་ལ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དེ་ཆུ་ནང་ཡོད་དུས་བཀའ་འདྲི་ཞུ་ཡ་བྱུང་། དེ་ནས་ཞེ་དྲག་སྐལ་བ་བཟང་པོ་བྱུང་སོང་། ད་འདི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་སྔོན་མ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ཡོད་ན་མེད་ན་ཅིག་རེད། སྐུ་མདུན་གྱིས་འདི་ད་ནི་འདི་གསར་སྐྲུན་བྱེད་ཡ་དེ་ལ་ཕྱག་དངོས་ཞེ་དྲག་གནང་ཡོད་རེད། དེ་ནས་ག་རེ་ཟེར་རྒྱ་གར་ལ་ཡོད་མཁན་གྱི་གྲྭ་ཚང་དང་ད་འདི་པ་ཡན་ལག་དང་དེ་ནས་སྐུ་ཞབས་ཆོས་བཟང་ལགས་དང་ཚང་མ་གིས་འགན་ཁུར་བྱས་རྣམ་པས་གསར་སྐྲུན་བྱས་ནས་ད་ལོ་དེ་རྒྱུན་རིང་པོ་མེད་ན་ཡང་ཆིབས་བསྒྱུར་གནང་ཐུབ་པ་ཙམ་གྱིས་ང་ཚོ་ཞེ་པོ་ཅིག་གཞན་དང་མ་འདྲ་བ་ཡི་དགའ་ཚོར་ཆེན་པོ་དང་གཞན་དང་མ་འདྲ་བ་བྱུང་སོང་ཟེར་ཞུ། ད་ད་རེས་ནི་མཛད་འཆར་འདིའི་ཐོག་ལ་གཙོ་བོ་ཐུགས་འགན་བཞེས་གནང་མཁན་འདི་ནི་ས་གནས་ལ་ཡོད་པའི་ད་ཤེས་ཡོན་ལྟེ་གནས་ཁང་འདིའི་ཐུགས་འགན་བཞེས་གནང་མཁན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་རེད། ཨ་ནི་ཉི་མ་འགའ་ཤས་ཀྱི་གོང་ནས་ད་སྐུ་ཞབས་ཀྱིས་དེ་ཨ་ནི་གྲ་སྒྲིག་གནང་ཡ་དང་འདི་གའི་མང་པོ་ཅིག་གནང་ཡོད་རེད་ལ། ད་དེ་རིང་འདི་གའི་མཛད་འཕྲིན་འདི་གའི་ཨ་ནི་ཞེ་པོ་ཅིག་གི་ད་ལེགས་པོ་ཅིག་གི་གྲུབ་གནང་དུས་ཨ་ནི་སྐུ་ཞབས་ལ་ཐུགས་མྱོང་ཚོར་ག་རེ་ཡོད་ན་བཀའ་འདྲི་ཞུ་དུས་ང་ཚོ་ངོ་སྤྲོད་འདུག་ཅིག་གནང་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་དེ་དངོས་སུ་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ལ་ཡ་ཆིབས་བསྒྱུར་གནང་བྱས་དཔེ་མི་སྲིད་དགའ་པོ་བྱུང་། དཔེར་ན་སེམས་གཏིང་ནས་ད་ག་ལབ་དགོས་རེད། ང་རང་གི་ལས་བསྡོམས་ཡང་སྙན་སྒྲོན་ཞུ་དུས་ཙམ་པ་ང་རང་དཔེ་ཁྱོན་ནས་ཞེ་པོ་གཟབ་གཟབ་བྱས་མ་གཏོགས་ཅིག་མིག་ཆུ་ཤོར་འགྲོ་བྱས་བྱས་དཔེ་དཀའ་ངལ་བྱུང་། ཡིན་ན་ཡང་ད་ཅིག་བོད་པ་མང་པོ་ཞེ་པོ་ཅིག་དེ་རིང་ཕེབས་ཤག་ཨ་ནི་མཇལ་ཁ་དངོས་སུ་མཇལ་ཁ་རག་ཡ་དང་མ་འོངས་པ་ཨ་ནི་ང་ཚོ་དད་ལྡན་སློབ་མ་སུ་སླེབས་པ་ཡིན་ན་ཡང་དངོས་གནས་དྲང་གནས་རྟེན་གནས་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས་བསམ་གྱི་འདུག་ང་སེམས་གཏིང་ནས་ཡང་དཔེ་མི་སྲིད་དགའ་པོ་བྱུང་སོང་། ཐོག་མར་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ནང་ལ་ཡང་ཕེབས་དུས་ཙམ་པ་ང་ཚོ་ཕྱོགས་གཡས་ལ་ཡང་ལྡེབས་རིས་དང་ང་ཚོ་བོད་ཀྱི་ས་བཀྲ་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གི་མཛད་རྣམ་གལ་ཆེན་དེ་ཚོ་ལྡེབས་རིས་ལ་ཡོད་རེད་བ། ཨ་ནི་སྐུ་མདུན་ཐུགས་བཞེད་ཞེ་པོ་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ད་ལྟ་འདི་ཐོག་མར་འདུ་ཁང་ལྷ་ཁང་ནང་ལ་ཡང་ཆིབས་བསྒྱུར་གནང་བྱས་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་གནས་གཟིགས་བྱས་མཆོད་མེ་ཞལ་དཀར་ཕྱེ་གནང་ཡ་བྱས། ཨ་ནི་ང་ཚོ་གྲྭ་ཚང་སྐུ་ཞབས་ཚོ་དང་ཚོགས་མི་དེ་ཚོ་ལ་ཡང་མཇལ་ཁ་བྱས། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཨ་ནི་འདི་ག་ས་ང་ཚོ་སྐུ་ཞབས་ཚོ་ཁ་རྩང་གི་སྐུ་པར་སྒྲོན་ཡ་དང་ཡང་ང་ཚོ་ཚོགས་མི་དེ་ཚོ་ཟུར་དེ་ཡང་སྐུ་པར་སྒྲོན་ཡ་བྱས། ཨ་ནི་ང་ཚོ་མཚན་རྟགས་ཞུ་ཡ་ཁ་ཤས་ཤིག་དེ་ཚོ་བྱས། སྐུ་མདུན་དཔེ་མི་སྲིད་པའི་ཐུགས་དགྱེས་པོ་བྱས། ཡག་པོ་ཞེ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་འདི་གས་གྲུབ་པའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་ཐད་འཕུར་གནམ་གྲུ་བཞུགས་གནང་བྱས། ཨ་ནི་ས་གནས་འདི་ནས་ཆིབས་ཞལ་བསྒྱུར་གནང་སོང་། ཨ་ནི་ང་ཚོས་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གར་བཅར་གནང་མཁན་མང་པོ་ཅིག་ཕེབས་འདུག་ཁོང་རྣམ་ཚོ་ཡང་རྒྱལ་བ་རིན་པོ་ཆེ་མཇལ་བའི་རྗེས་ལ་ཁོང་རྣམ་ཚོ་གཟིགས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་པ་ཡིན། ད་རེས་དམིགས་བསལ་གྱི་དངོས་གནས་ཅིག་ད་ལོ་གང་འཚམ་ཅིག་རིང་ལ་ང་ཚོ་འདི་འདྲ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། སྔོན་མ་ཅིག་ཆིབས་བསྒྱུར་གནང་ཡོད་རེད། ད་ད་ལན་གོང་ན་འབྲས་བུ་འདི་འདྲའི་ཅིག་སྒང་ལ་འདི་འདྲའི་ཆིབས་བསྒྱུར་གནང་བ་དང་དངོས་གནས་ང་ཚོ་དཔེ་སྐལ་བ་བཟང་པོ་ཡིན། མི་མང་དང་ད་དངོས་གནས་དེ་ས་གནས་དེ་ལ་དམིགས་བསལ་གྱི་བྱིན་རླབས་ཆེན་པོ་བྱུང་སོང་། དམིགས་བསལ་གྱི་དགའ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་ལྷག་ང་རང་ཚོ་ལ་བཀའ་དྲིན་ཆེ་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་ལྷག་ཨ་ནི་ཅིག་ གཅིག་དེ་དངོས་གནས་དྲང་གནས་ལམ་སྟོན་གནང་མཁན་ཡོད་མ་རེད་ད། དངོས་གནས་ཐུགས་རེ་ཡིན་ན་རེད། དཔེ་མ་འོངས་པའི་གཟིགས་རྒྱ། འདི་ཚང་མས་ཧུར་ཐག་པ་ཐག་གནང་རོགས་ཞུ་ཡིན། བཀའ་དྲིན་ཆེ་ཟེར་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཞབས་པད་ང་རང་ག་དུས་ཡིན་ན་ད་དགུང་ལོ་སྔས་མ་66་སྐབས་ཀྱི་ཞབས་པད་ནང་བཞིན་ཡར་དང་རྒྱ་ཕེབས་པ་ཤོག་དེ་འདྲ་ཞིག་སྨོན་ལམ་རྒྱག་གི་ཡོད། བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། ཐུགས་རྗེ། དཔེ་ལའིཀ་སེམས་པ་ཅིག་ཆགས་སོང་། གང་ཡང་ཞེ་དྲག་ཧ་གོ་མ་སོང་། ཡིན་ན་ཐུག་ནས་ལམ་སང་མིག་ལ་མཆི་མ་འདྲ་བོ་ཞིག་སླེབས་འདུག་མིག་ཆུ་སླེབས། ད་རེས་ཡིད་བཞིན་དུ་བྱེད་དུས་ང་ནི་དངོས་གནས་ད་ད་འདྲ་བ་ཅིག་མང་པོ་མཇལ་མྱོང་སྟེ་ནི་ཅིག་ཨེ་འདྲ་ཅིག་འཁྲིས་ལ་བེད་ཀོ་ཞུ་མཇལ་མ་མྱོང་། ད་ཁོ་རང་སྐྱོན་འདུག་ག་ལ་ཞལ་མཐོང་སོང་། དཔེ་ཡག་པོ་འདུག་དངོས་གནས་སེམས་དཔེ་སྐྱིད་པོ་བྱུང་། ཨ་ནི་འདི་ག་ལ་ང་ལ་ཅིག་ད་དམིགས་བསལ་ག་རེ་ཟེར་ན་ད་ང་ཚོ་རྒྱུན་ལས་ཡིན་པའི་ཆ་ནས་སྐུ་མདུན་ཕྱག་དབང་རག་སྟེ་ང་རང་བསོད་བདེ་བསམ་གྱི་འདུག་དེ་ནི་མི་མང་དེ་ལ་ཕེབས་མཁན་ཚང་མ་ང་ཁ་ཤས་འདུག་བ་ནིའུ་ཇེ་སི་ནིའུ་ཌོན་ཕེབས་ཀྱང་ཚང་མ་ལ་དཔེ་དགའ་བོ་བྱུང་ཤག་ཞལ་མཇལ་སོང་ཐུབ་པ་དེ་དང་པོ་ན་དཔེ་མི་སྲིད་དགའ་བོ་བྱུང་། ད་འཛམ་གླིང་གི་ཡུལ་གྲུ་གང་སར་བཞུགས་པའི་ང་རའི་བོད་རིགས་ཡོད་དོ་ཅོག་གི་ཡང་དངོས་གནས་ཅིག་ཐུགས་སེམས་པ་ལྷོད་ལྷོད་བྱས། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱས་དང་། ཨ་ནི་གཉིས་ནས་ཡིན་པ་ན་ད་སང་ཉིན་བདུན་ཕྲག་རྗེས་མ་ང་ཚོ་ནིའུ་ཡོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་མི་མང་ལ་མཇལ་ཁ་ཡོད་ཙང་ད་ཚང་མས་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་སོང་ཐུབ་ཡོད་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྒྱལ་བ་རིན་པོ་ཆེ་ཕེབས་ནས་ང་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ང་ཀུ་རེ་ང་ཨི་ཏི་ག་ལ་སླེབས་ཡོད། འདི་ནམ་རྒྱུན་ང་དེ་བྲེལ་བ་ཚ་བོ་འདྲ་བོ་འདི་ང་སློབ་སྦྱོང་སྦྱང་གི་ཡོད། བྱས་ཙང་ང་དེ་སླེབས་པ་བྱུང་། འདི་སླེབས་པ་བྱུང་ཡ་འདི་ང་དཔེ་དགའ་སོང་། དེ་ད་ནི་ང་རྒྱལ་བ་རིན་པོ་ཆེ་ཐུག་ཡ་དེ་ཐེངས་མ་དང་པོ་རེད། ཡག་པོ་ཞིག་འདུག་ང་སྔོན་མ་བྱས་དེ་ང་ཆུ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 ང་ཞུ་རེད། ད་ནི་ང་ཞུ་མ་དཔེ་དྲན་ཐུབ་རེད། དེ་སྐྱིད་པོ་བྱུང་བྱུང་། ད་རིང་རྒྱལ་བ་རིན་པོ་ཆེ་ཐུག་དུས་དེ་དཔེ་སྐྱིད་པོ་བྱུང་། ང་ཐེངས་མ་དང་པོ་ཨེ་ནས་རེད། སོ་ དཔེ་དགའ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་ད་ང་ད་མང་པོ་མཇལ་ཚར། བོད་ལ་ཆུང་ཆུང་གི་དུས་ནས་རྙིང་པ་རེད། ང་ཚེ་ལ་བསྡད་པ་ར་ན་ཚེ་ཡི་ཐང་ལ་འདུག་ཟེར་ཏེ་པོ་ཏཱ་ལ་ལ། དེ་དུས་ང་ལོ་ཕལ་ཆེར་3་ལ་ངའི་སྤྲོ་བའི་དུས་སུ་སྐྱབས་མགོན་རིན་པོ་ཆེ་ཞེས་པ་རེད། ང་གྲྭ་པ་བྱས་པ་རེད། ང་བོད་རང་ལྷ་ས་རང་ནས་ཡིན། འདི་རྡ་རམ་ས་ལ་ཡང་ཡང་སེ་མཇལ་བ་རེད། ད་རིང་མཇལ་གནང་རྗེས་ག་འདྲ་བྱུང་གནང་སོང་། དཔེ་སེམས་པ་སྐྱིད་པོ་བྱུང་། ད་ལོ་རེ་མང་པོ་མཇལ་མ་སོང་ར་བ། ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་ཕར་ད་སྙུང་གཞི་མ་ཕོག་གོང་ནས་ཕར་ཆིབས་བསྒྱུར་གནང་ནས་བཤད་ནས་ཕེབས་མ་ཐུབ་ཨ། ད་ད་རེས་ང་ཚོ་དེ་བོད་སེམས་དང་དུ་བ་ཡོད་པའི་བོད་པ་ཚང་མའི་ངོས་ནས་སྐུ་བསོད་རེད་བསམ་གྱི་འདུག་ར་བ། And this is actually the third time I've been in the presence of His Holiness. And actually, even now, I fight back the tears of being in His presence. So it's a very special occasion, and I feel very appreciative of having been able to attend. Very happy and very fortunate to come here to visit His Holiness Dalai Lama, and especially for a long time we have been see His Holiness Dalai Lama, and we come here also wish His Holiness Dalai Lama excellent health, recovery very swiftly, and long life for the benefit of all the sentient beings. Yeah. ད་ད་རེས་ནི་རྒྱལ་བ་རིན་པོ་ཆེ་ཐད་འཕུར་གནམ་གྲུ་ནས་མར་བྱོན་གནང་པའི་རྗེས་ལ་ཨ་ནི་ཕེབས་གྲུ་ཆུང་ཆུང་ཅིག་ནང་ལོགས་ལ་དལ་པོའི་ཐོག་ནས་འདུག་སེ་བྱས་བྱས་ཕ་གིར་ཕེབས་མཁན་གྱི་མི་ཚང་མ་མཇལ་ཁ་ཡག་པོ་ཞེ་པོ་ཅིག་གི་བྱུང་གནང་སོང་ལ། རྒྱལ་བ་རིན་པོ་ཆེའི་ཞལ་མདངས་རྒྱས་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ཁམས་ནི་གསལ་ཐང་ཡིན་དུས་དེར་ཕེབས་མཁན་གྱི་བོད་མི་ཚོ་ཡིན་ནའི་ལས་དགའ་ཚོར་ཆེན་པོ་ཅིག་གི་ཡོང་གི་ལ། ད་རེས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་གའི་ཡིན་པ་ཡིན་ན་ད་རེས་ཞབས་པུས་སྨན་བཅོས་གྲུབ་པའི་རྗེས་ལ་དམངས་ཁྲོད་ཀྱི་ཨ་ནི་མཛད་འཆར་དང་པོ་འདི་ཆགས་གནང་གི་ཡོད་རེད་ལ། བྱང་ཨ་མི་རི་ཀའི་བོད་མི་ཚོས་སྤྱི་ཚེས་22་ཀྱི་ཉིན་མོ་དེ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡ་འདི་ཐུགས་གཏན་འཁེལ་གནང་ཡོད་རེད་ལ། ཨ་ནི་ནིའུ་ཡོག་ས་གནས་ལ་བརྟན་བཞུགས་ཀྱི་སྔོན་འགྲོའི་ཚེ་སྒྲུབ་ཀྱི་ཞབས་རིམ་གྲུབ་གནང་བཞིན་པ་ཅིག་ཡིན་དུས་གསར་འགོད་པ་ཆེད་བཅར་ཞུས་རྗེས་ཡང་དམིགས་བསལ་ཨ་ནི་སྒྲུབ་ཀྱི་གྲ་སྒྲིག་ཕྱག་ལས་སྐོར་ལས་གནས་ཚུལ་ཁག་ཅིག་མཁོ་སྒྲུབ་ཞུ་ཡག་བྱུང་། སྔོན་འགྲོའི་ཨ་ནི་ཚེ་སྒྲུབ་ཀྱི་ཞབས་རིམ་འདི་ཡིན་ནའི་ད་རེས་ཚེས་18་ཀྱི་ཉིན་མོ་ནས་བྱས་རྗེས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་ཚོགས་གནང་བཞིན་པ་ཅིག་ཆགས་ཀྱི། དམིགས་བསལ་ད་རེས་ཀྱི་ཨ་ནི་བརྟན་བཞུགས་འདིའི་གོ་སྒྲིག་གནང་མཁན་གཙོ་བོ་དེ་ཡིན་པ་ཡིན་ན་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཨ་ནི་ཐུགས་འགན་བཞེས་པའི་ཐོག་ནས་གྲ་སྒྲིག་གི་ཕྱག་ལས་འདི་གའི་གནང་བཞིན་པ་ཅིག་རེད་ཤག་ལ། ད་མི་སྣ་མང་པོ་ཅིག་ཡིན་པ་ཡིན་ན་ཁ་སང་དུས་གཅིག་ཏུ་འཛིན་བྱང་འདི་གའི་ནི་བཙོང་གནང་བ་དང་དུས་གཅིག་ཏུ་ད་བིམ་པའི་དབང་གིས་མི་མང་པོ་ཅིག་ལ་འཛིན་བྱང་རག་མེད་པ་དང་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་འདི་གསུང་གི་ལ། འདིའི་སྐོར་ནས་བྱས་རྗེས་ཨ་ནི་ཀུན་དགའ་བཀྲ་ཤིས་ལགས་ལ་བཀའ་འདྲི་ཞུས་པ་ཡིན། ད་རྐུབ་བཀྱག་འདི་ཚོགས་ཁང་འདི་ང་ཚོའི་གསལ་བསྒྲགས་ནང་ཡོད་པ་ཤེས་བྱ་རེད། ཤོང་ཚད་དེ་ག་ཚོད་རེད་ཟེར། 15000་རེད། 15000དེ་ནི་ཆུ་ཚོད་ད་ཕལ་ཆེར་1-2ཅིག་ནང་ལ་རྫོགས་པ་རེད། དེ་བྱེད་དུས་ཨ་ནི་ད་མ་དྲག་མཁན་ཏན་ཏན་མང་པོ་ཞིག་བྱུང་ཤག་ཁུག་ཁུག་ཡོད་ཚད་བསྔོགས་བྱས་ད་ཅིག་བསྡད་ས་རབ་ཅིག་ཡོད་རེད་པས། ས་ལས་ཞལ་ཞུ་བ་ཅིག་ཡག་པོ་མ་མཇལ་ནས་དེ་བྱས་བྱས་ད་ཁོང་ཚོས་སྐད་བཤད་བྱས་ད་བར་དེ་རྐུབ་བཀྱག་ད་ཕལ་ཆེར་1000ཡས་མས་ཤིག་ཐོན་གྱི་འདུག་ལབ་ཡོད་རེད། ད་རེས་ཀྱི་ད་རྩིས་སྒྲུབ་ཀྱི་ཞབས་རིམ་འདིའི་ཐོག་ལ་ནི་ཨ་ཀྱཱ་རིན་པོ་ཆེའི་སློབ་དཔོན་གྱི་དབུ་བཞུགས་ཐོག་ལ་མཁན་བླ་གྲྭ་བཙུན་མང་པོ་ཅིག་ཕེབས་བཞག་ལ། དེ་བཞིན་དད་ལྡན་མང་ཚོགས་མང་པོ་ཅིག་དེ་རྩིས་སྒྲུབ་ཀྱི་ཞབས་རིམ་ཐོག་ལ་མཉམ་ཞུགས་གནང་བཞིན་པ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ག་ནས་ང་ཚོས་ཡང་ཨ་ཀྱཱ་རིན་པོ་ཆེ་ལ་འབྲེལ་ཡོད་ཀྱི་སྐོར་ལ་བཀའ་འདྲི་ཞུས་པ་ཡིན། ཚེ་དངོས་གྲུབ་དེ་སྒྲུབ་བྱས་རྗེ་བཙུན་བླ་མ་དང་དེ་ནི་ཚང་མ་ལོག་པའི་དེ་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་ནི་མཛད་པ་འཕྲིན་ལས་བཅས་ཀྱི་དེ་རྟེན་འབྲེལ་ཡག་པོ་ཞེ་དྲག་ཡོད་རེད། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དཔེ་མི་སྲིད་པ་ཡག་པོ་བྱུང་སོང་། ད་ང་རང་རང་གི་དེ་འདྲའི་ཚོར་བ་འདུག་ད་ངས་བསམ་བློ་བཏང་ན་དགེ་འདུན་པ་ཚོ་མང་པོ་དཔེ་དེ་ད་ཨ་རི་ལ་ཆིབས་བསྒྱུར་གནང་བྱས་ད་ཆོས་ཚོགས་མང་པོ་ཡོད་འདུག་སེ་གནང་བྱས་འཛིན་སྐྱོང་གནང་བྱས་བཞུགས་ཡོད་རེད་པ། ད་གྲྭ་ས་ཡོད་དུས་སྒང་ལ་གང་ག་ལོག་དཔེ་དེ་མཉམ་དུ་མཉམ་རུབ་བྱས་ནས་དཔེ་དེ་ཚོགས་ཚོགས་ཡ་ཉིན་གྲངས་ཡོད་རེད་པ། ད་འདུག་སེ་བྱས་ནས་ཅིག་ཚོགས་དུས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་སྔ་མ་ཡིན་ན་རྟག་པར་ར་ཞིག་ཕེབས་ཐུབ་ཀྱི་ཡོད་རེད་པ། ལོ་གཅིག་ལ་ཐེངས་མ་གཉིས་ཙམ་ཕལ་ཆེར་ཕེབས་ཀྱི་ཡོད་རེད། ད་ཕྱི་ནས་ཞེ་དྲག་ཕེབས་ཐུབ་ཀྱི་ཡོད་མ་རེད། འདུག་སེ་ཡིན་དུས་སྒང་ལ་ད་འདུག་སེ་མཉམ་འཛོམས་བྱས་པ་ཡིན་ན་དཔེ་དེ་སྣང་བ་སྐྱིད་པོ་ད་ཚང་མ་ལོག་དཔེ་དེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་ནི་མང་ཚོགས་ཡོད་དཔེ་དེ་མང་པོ་ཞེ་པོ་ཕེབས་འདུག་བ། དེ་ཡག་པོ་ཞེ་དྲག་མཐོང་གི་འདུག་ལ། ད་རེས་ནི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་ཀྱི་ད་སྔོན་འགྲོའི་ཞབས་རིམ་འདིའི་ཐོག་ལ་ཡིན་ན་མཆོད་པ་རྒྱས་པོ་ཅིག་གི་བཞེངས་གནང་བཞག་ལ། དེ་བཞིན་ཨ་ནི་ཚོགས་རའི་ནང་ལོགས་ལ་གྱང་གི་ཟུར་གཅིག་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེའི་མཛད་རྣམ་གྱི་ཨ་ནི་སྐུ་པར་འདི་འདྲ་ཅིག་ཏུ་བཤམས་གནང་བཞག་བྱས་ཙང་ང་ཚོས་ད་འབྲེལ་ཡོད་ཀྱི་སྐོར་ལ་ནིའུ་ཡོག་ལ་བཞུགས་གདན་འཇགས་པའི་དགེ་བཤེས་བཀྲ་ཤིས་ལགས་ལ་བཀའ་འདྲི་ཞུ་ཡ་བྱུང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་ཙང་དེ་གི་ཚེ་སྒྲུབ་དེ་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ད་ཆོ་ག་འདི་འདྲས་ཞིག་ཕུལ་ནས་ད་ང་རང་ཚོ་གཙོ་བོ་དེ་ད་ལྟ་གཟུངས་སྔགས་གསོག་སྒྲུབ་ཞུ་ཡས། དེ་གཟུངས་སྔགས་གསོག་སྒྲུབ་ཞུས་པ་ཙམ་དུ་མ་ཟད་གཙོ་བོ་དེ་ང་རང་ཚོ་ད་མཆོད་པའི་རྟེན་བཀོད་པས་མཛེས་པར་བཤམས་པ་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡས་རེད་བ། ཕྱག་འཚལ་བ་མཆོད་པ་འབུལ་བ་ད་སྡིག་པ་བཤགས་པའི་ཡན་ལག་བླ་མ་དང་སློབ་མ་གི་དམ་ཚིག་དེ་གཙང་མ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་མཆོད་པ་རྒྱས་པོ་ཨ་ནི་དགེ་འདུན་དཔེར་ན་ཆ་བཞག་པ་ཡིན་ན་དབུ་བཞུགས་ཐོག་ལ་སྐྱབས་རྗེ་ཨ་ཅར་རིན་པོ་ཆེ་དང་ཨ་ནི་དཔེར་ན་བྱང་ཨ་རིའི་ཕྱོགས་མཐའ་ཁག་ལ་རྟེན་གཞི་བྱས་པའི་ད་ཆོས་ཚོགས་མང་པོ་ཞེ་པོ་འདུག་ད་དེ་གི་ད་དབུ་བླ་རྣམ་པ་དང་ཕལ་ཆེར་དགེ་འདུན་པ་ཕལ་ཆེར་བརྒྱ་ཕྲག་ལྷག་དེ་འདྲའི་འདུ་འཛོམས་དེ་འདྲ་ཞིག་གནང་བཞག་དེའི་སྟེང་དུ་ང་རང་ཚོ་ད་ཉི་མ་གསུམ་དང་ཕྱེད་ཀའི་རིང་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཨ་ནི་སྐུ་ཚེ་ཚེ་སྒྲུབ་ཞུ་ཡ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ངོས་ནས་འཛམ་བུ་གླིང་ཡོངས་ལ་ཕེབས་ནས་ད་བྱམས་པ་དང་བརྩེ་བའི་གི་ད་ཅིག་ལམ་སྟོན་གནང་ནས་འཛམ་བུ་གླིང་འདི་ལ་ད་ཏཱ་ལའི་བླ་མ་ལབ་མཁན་མཚན་འདི་བོས་ཡོང་དུས་དངོས་གནས་ཞི་བདེ་གི་སློབ་དཔོན་ཡིན་པ་དེ་རང་བཞིན་གྱིས་མཚོན་ཐུབ་ཀྱི་ཡོད་པ། ད་དེ་འདྲའི་ཅིག་གི་བླ་མ་དེ་ལ་ང་རང་ཚོ་ད་གོ་སྐབས་དེ་འདྲ་ཡོད་པའི་སྐབས་ལ་དེའི་ནང་ནས་ཀྱི་ས་གནས་འདི་ལ་ད་ལྟ་སྐུ་ཞལ་དྲོ་བའི་བཞུགས་པའི་སྐབས་ལ་ང་རང་ཚོ་འདི་གནང་ཡ་འདི་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡ་སྐྱེ་བ་ནས་སྐྱེ་བ་ང་རང་ཚོ་དངོས་གནས་ད་དྲིན་ལན་གསབ་མ་ཐུབ་པའི་འདི་འདྲ་ཞིག་གི་སོ་སོ་ཡིན་ན་ཚོར་བ་འདི་འདྲ་ཞིག་སྐྱེ་གི་འདུག་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་གོ་སྒྲིག་ཚོགས་ཆུང་ནས་ཐུགས་འགན་བཞེས་པའི་ཐོག་ནས་སྔོན་འགྲོའི་ད་ཞབས་རིམ་འདི་གས་གྲུབ་གནང་ཡོད་དུས་འབྲེལ་ཡོད་ཀྱི་སྐོར་ལ་ཨ་ནི་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཆུང་གི་ཚོགས་གཙོ་འཇམ་དཔལ་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་བྱུང་། དུས་ཡུན་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ན་ད་དངོས་གཞི་བརྟན་བཞུགས་སྐུ་ཚེ་མཛད་འཕྲིན་མཐར་ཕྱིན་པ་ཡོང་ཡ་ཆེད་དུ་ནི་སྐུ་ཚེ་ཚེ་སྒྲུབ་དེ་གལ་ཆེན་པོ་ཅིག་ལ་དམིགས་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་རྒྱུན་ལས་ཚང་མས་ཉི་མ་མང་པོའི་རིང་ལ་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཉི་མ་བཞི་གི་རིང་ལ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་ལོགས་སུ་གོ་སྒྲིག་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་གི་རྒྱུད་སྟོད་སྨད་གཉིས་ཀྱི་མཁན་ལས་ཟུར་དང་། ཨ་ནི་ད་ནང་བཞིན་གྱི་ད་ཨ་རི་ཁུལ་ལ་བཞུགས་མཁན་གྱི་ཆོས་ཚོགས་ཁག་ས་དགེ་བཀའ་རྙིང་ད་ཚང་མས་ཀྱི་མཁན་པོ་བླ་སྤྲུལ་དགེ་བཤེས་ཨ་ནི་70་དོན་གྲངས་ཡས་མས་ཅིག་ཆོས་ཚོགས་ཁག་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་ཡོད་རེད་ཟེར་ཞུ་ཡ་ཡིན། ཁོང་རྣམ་ཚོ་དེར་ཕེབས་མཁན་གྱི་མི་སྣ་ཁག་ཅིག་ལ་བཀའ་མོལ་ཞུ་ཡ་བྱུང་། བླ་མ་དང་ཁོང་ཚོ་གང་གི་དཔེ་གྲ་སྒྲིག་ཡག་པོ་གནང་འདུག་བ་ལ། ཨ་ནི་དཔེ་མ་ཟད་ང་ཚོ་བསོད་བདེ་ཆེན་པོ་རེད་བ་ལ། ད་རེས་སྐུ་མདུན་འདི་འདྲའི་ཕེབས་པ་ཨ་ནི་ང་ཚོ་ལ་འདི་འདྲ་ཟེར་ནས་ཞབས་རིམ་གྲུབ་པའི་ཡོད་པ་གོ་སྐབས་ཐོབ་པ་སྐུ་མདུན་མཇལ་ཁ་ཡོད་པ་དེ་སྙིང་ཐག་པ་ནས་ད་སོ་སོ་རྒན་གོག་ཡིན་ཙང་ཤི་ཁ་ལག་ལ་དངོས་གནས་དྲང་གནས་ནས་སྙིང་ཐག་པ་ནས་ད་ད་རེས་ད་འགྲིག་སོང་བསམ་པ་ཅིག་གི་ཚོར་བ་བྱུང་སོང་ཨ། སོ་སོ་གི་བླ་མ་སོ་སོ་གི་རྩ་བའི་བླ་མ་ད་དེ་འདྲ་ཟེར་ནས་རྗེ་དགུང་ལོ་ཆེན་པོ་འདི་འདྲ་ཅིག་ལ་ད་ཁོང་གི་ཞབས་པད་གཤག་བཅོས་གནང་། དེའི་གི་ཐུགས་དཀའ་ངལ་གང་ག་མར་གཡུགས་ནས་ང་ཚོ་མི་མང་ལ་དེ་འདྲ་ཟེར་ནས་མཇལ་ཁ་བཏང་བ་དེ་ད་སྙིང་ཐག་པ་ནས་སྤྱན་རས་གཟིགས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་སྐྱིད་པོ་བྱུང་སོང་། ད་རེས་སྐྱིད་པའི་ཉི་མ་ཤར་སོང་བསམ་པ་དྲན་གྱི་ཡོད་ལགས་འོང་། ཟབ་པའི་ཡག་ག་ཡག་གི་ད་རིང་སྐུ་ཞབས་མང་ང་དེ་འདུག་མི་ཁ་སང་མི་མང་པོ་འདུག་དེ་རིང་ཡང་དེ་རང་མི་འདུག་པ། མི་མང་། དེ་སྐྱབས་ཆེ་ཡོང་ཡོང་པས་ད། ད་རིང་མ་ཡོང་ན་ག་དུས་ཡོང་། མ་རེད། ད་ང་ཚོ་དེ་སྐྱབས་ཆེ། ཟླ་བ་8པའི་ཚེས་པ་20འི་ཉིན་མོ་དེ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཆིབས་བསྒྱུར་གནང་ཡོད་རེད་ལ། སྐབས་དེ་དུས་ཡིན་པ་ཡིན་ན་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་ཀྱི་སཱ་ར་ཁིའུ་སི་ས་གནས་དེ་བཞུགས་གདན་འཇགས་ཡུལ་གྱི་ནཱ་པེ་གཞིས་ཀ་དེ་སྒྲོན་པའི་སྐུ་པར་བཅས་སྐབས་དེ་དུས་བཏོན་གནང་བཞག་ཡང་རྒྱལ་བ་རིན་པོ་ཆེ་ནི་ནིའུ་ཡོག་གྲོང་ཁྱེར་ལ་ཞབས་སོར་འཁོད་པའི་རྗེས་ལ་སྤྱི་ཚེས་21གི་ཉིན་མོ་དེ་ཆ་བཞག་པ་ཡིན་ན། ཕོ་བྲང་དཀར་པོའི་སྐུ་ཚབ། ཨ་ནི་སྲིད་འཛིན་གྱི་དམིགས་བསལ་ཕྱག་རོགས་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ངེས་སྟོན་པ་ཁེ་ལི་ར་ཛག་དང་། དེ་བཞིན་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛ་ར་ཛི་ཡ་མཆོག་ནི་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་དེ་ཆེད་བཅར་ཞུས་གནང་ཡོད་རེད་ལ། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་ཁུངས་ནས་ཡང་དམིགས་བསལ་གསལ་བསྒྲགས་ཅིག་བཏོན་གནང་བཞག་ལ། དེའི་ནང་ལོགས་ལ་ངོ་སྤྲོད་གནང་ཡག་ལ། རྒྱལ་བ་རིན་པོ་ཆེ་དང་ནི་མཇལ་མོལ་གནང་པའི་སྐབས་ལ། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱི་ཚབ་ཞུས་གནང་རྗེས་གོང་ས་མཆོག་སྐུ་ཁམས་གསལ་ཐང་གི་འཚམས་འདྲི་ཞུས་གནང་པ་མ་ཚད། ཨ་ནི་ཡང་ཨ་མི་རི་ཀའི་ཕྱོགས་ནས་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཀྱི་ཐོག་ལ་སྐུལ་འདེད་གནང་ཡག་དང་། དེ་བཞིན་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་ཨ་མི་རི་ཀའི་ཕྱོགས་ནས་རྒྱབ་སྐྱོར་འབད་བརྩོན་གནང་རྒྱུ་ཡིན་པ་འདུག་སེ་ནན་བརྗོད་ཅིག་གནང་བཞག་ལ། ཨ་ནི་དམིགས་བསལ་ཡང་ཁོ་རང་གི་གསུང་འཕྲིན་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཆོག་དང་ཨ་ནི་ལྷན་དུ་ད་རིག་གཞུང་སྲུང་སྐྱོབ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་པའི་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་མུ་མཐུད་འབད་བརྩོན་གནང་རྒྱུ་དང་། དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་གི་ལྷན་དུ་རེད། དམིགས་བསལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ལྷན་དུ་ཨ་ནི་བཀའ་མོལ་བསྐྱར་གསོ་ཡོང་རྒྱུའི་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་གསལ་བསྒྲགས་ཅིག་བཏོན་གནང་བཞག་ད་སྤྱི་ཚེས་22ཀྱི་ཉིན་མོ་དེ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་མི་རི་ཀའི་བོད་མི་དང་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་དད་ལྡན་པ་ཚོས་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད་ལ། སྐབས་དེ་དུས་ཡང་དད་ལྡན་མང་ཚོགས་17000ཙམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུས་གནང་ཡ་བྱུང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་སེམས་བསྐྱེད་དང་ལྗགས་ལུང་ཁག་ཅིག་གནང་ཡོད་རེད་ལ། དེ་བཞིན་ཡང་རྒྱལ་བ་རིན་པོ་ཆེ་ནས་ཨ་ནི་བོད་མི་དང་ཕེབས་མཁན་གྱི་མི་སྣ་ཚོ་བཀའ་སློབ་གནང་ཡོད་རེད། སྐབས་དེ་དུས་ད་ས་གནས་ལ་ཡོད་པའི་ང་ཚོའི་གསར་འགོད་པ་ཇོ་ལོབ་ཆོས་འཕེལ་ལགས་དང་ང་ཚོ་ཐུན་མོང་ནས་ཨ་ནི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡ་བྱུང་། ཚོགས་ར་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པའི་མཚམས་དེ་ཨ་ནི་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ནས་ཕེབས་བསུའི་གསུང་བཤད་གནང་བ་དང་། མགོན་པོ་གང་གི་ཐུགས་བསྐྱེད་སྨོན་ལམ་དང་མཆོག་གསུམ་ཐུགས་རྗེ། འཕྲོད་བཞེས་ལམ་ལྷོང་ཐོག་སྐུ་ཁམས་དྭངས་རྐྱེན་མྱུར་དུ་འབྱུང་བཞིན་པར། གུས་འབངས་ཕྱི་ནང་དད་ལྡན་ཡོངས་ཀྱི་སེམས་ནང་ཚིག་གིས་མཚོན་ཐབས་མེད་པའི་དགའ་ཚོར་ཆེན་པོ་བྱུང་། ད་ཆ་འཕྲོད་བཞེས་རྗེས་འབྲེལ་སྐུ་ལུས་སྦྱོང་བརྡར་མཛད་མུས་ཐོག་སྐུ་ཁམས་དྭངས་རྐྱེན་ཡོང་དང་ཡོང་མུས་ཡིན་ཡང་། ས་ཕྱོགས་གང་ས་ནས་རེ་སྐུལ་ཤུགས་ཆེ་བྱུང་དོན་གཞིར་བཟུང་གསོལ་འདེབས་ཇི་ལྟར་ཞུས་པ་བཞིན། བྱང་ཨ་རིའི་བོད་མི་དང་སོག་རིགས་ཧི་མ་ལ་ཡའི་རི་རྒྱུད་མི་མང་བཅས་ལ་ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་UBS་ཚོགས་ཁང་ཆེན་མོའི་ནང་དངོས་སུ་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་དང་། སེམས་བསྐྱེད་ཀྱི་ཆོས་འབྲེལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་བྱུང་བར་གུས་ནས་དད་ལྡན་སེར་སྐྱ་ཡོངས་རྫོགས་ཀྱི་ཚབ་ཞུས་ཏེ། ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ། ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་ནིའུ་ཡོག་ནང་ལོགས་ལ་ཡོད་པའི་བོད་ཕྲུག་400་ཙམ་གྱིས་ཨ་ནི་བསྟོད་གླུ་འབུལ་གནང་སོང་། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ད་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་སྐུ་ན་ཆུང་དུས་ནས་སློབ་གཉེར་གནང་བ་དང་། འདི་གས་ཀྱི་ཐོག་ནས་ཡང་འཛམ་བུ་གླིང་སྤྱི་ལ་ང་རང་ཚོས་ནི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཡིན་པ་འདི་གས་ཀྱི་ཐོག་ལ་བཀའ་གནང་སོང་ལ། ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཡིན་པས་ན་ང་རང་ཚོ་བོད་ལ་ཨ་ནི་རྒྱ་ཆེ་ལ་གཏིང་ཟབ་པ་འདི་བོད་མིས་གཅེས་སྐྱོང་གནང་བྱས་ཡོད་རེད་ལ། དམིགས་བསལ་ཡང་བོད་ཀྱི་གྲོགས་པོ་ཚོས་ཨ་ནི་དགའ་པོ་བྱེད་ཡག་འདི་ཡིན་པས་ན་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་ཨ་ནི་དགའ་མོས་ཐོབ་པའི་ཐོག་ནས་ཁོང་ཚོས་ཨ་ནི་ང་རང་ཚོ་བོད་པ་ལ་རྒྱབ་སྐྱོར་དང་དགའ་མོས་ཅིག་ཡོང་གི་ཡོད་པ་སོགས་བཀའ་སློབ་གནང་སོང་། གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོ་ཚུར་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨ་ནི་ ཅིག་རིག་གཞུང་ཅིག་ཡོད་བསྡད་པ་འདི། འཛམ་བུ་གླིང་སྤྱི་ལ་ཡང་མཁོ་ཡག་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་བྱས་ཡིན་པ་རེད། དེ་གང་ལྟར་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་དཔེ་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ་ཅིག་ཚིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་དཔེ་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་དེ་ཆུང་ཆུང་སྒང་ནས་བལྟས་པ་རེད། ད་ཆུང་ཆུང་སྒང་ནས་བལྟས་བཞག་པ་དེ་རེད། ད་ན་ཚོད་རུ་ཡག་ཏོག་ཙམ་སླེབས་པའི་ཁ་ཐུག་ལ་དེ་ཡི་དེ་དངོས་གནས་དྲང་གནས་ཀྱི་བོད་སྐད་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཤིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་ང་རང་ཚོ་བོད་ལ་ད་རྐྱེན་ངན་བར་ཆད་ཅིག་གི་བྱུང་ཡོད་པ་ཡིན་ནའི་ལས་དེ་གའི་རྐྱེན་ངན་གྲོགས་ལ་ཤར་ཐུབ་པ་ཅིག་གི་བྱུང་ཡོད་པ་དང་། དེ་བཞིན་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ཨ་ནི་གཟིམ་ལམ་ལས་སྐུ་ཚེ་ཡུན་རིང་པོ་ཅིག་གི་བཞུགས་གདན་འཇགས་ཡག་གི་གཟིམ་ལམ་གོང་གནང་བ་དང་། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་ནས་བསྡད་པ་རེད། ད་དེའི་ཆ་ཤས་རུ་འགྲོ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས། དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་དེ་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེ་མི་མང་གི་རེ་འདུན་དེ་གྱིས་དེ་འགྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་རྒྱ་ཆེ་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་ཕར་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡག་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་ཞེ་འདུན་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལས་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་ཚུགས་རེད་ད་ཟེར་ནས་ང་གསུངས་མྱོང་། བྱས་ནས་ཨ་ནི། ཨ་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་བཀའ་གནང་ཡག་ལ་ད་བོད་ནང་ལོགས་ཀྱི་བོད་མི་ཚོའི་ལྷག་བསམ་རྣམ་པར་དག་པའི་ངང་ནས་གནས་ཡོད་པ་དང་། ཨ་ནི་དམིགས་བསལ་ད་བོད་མི་ཚོ་ཡིན་པ་ཡིན་ན་གོང་བུ་གཅིག་གྱུར་ཡོང་ཡག་དེ་གལ་ཆེན་པོ་ཡིན་དུས་ཚང་མས་འབད་བརྩོན་དགོས་པ་བཀའ་གནང་སོང་། གང་ལྟར་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་གྱིས་ བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་བསྡད་མཁན་ཅིག་དང་ཅིག་གི་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་དད་པ་རྩེ་གཅིག་བྱས་བསྡད་པ་ཅིག་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱིས་མཚོན་པའི་ཅིག་གནས་ཚུལ་འདི་ཡིད་དེ་ཅིག་འདུག་ད་གསལ་པོར་ཆགས་ཡོང་དུས་ཙང་ནས་འོ་ན་ནང་པ་མེད་མཁན། བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག། ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་པ་བོད་རིགས་ལ་ཡ་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡ་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་ག། བྱས་ཙང་དེ་ང་ཚོ་ཚང་མས་འདིར་བཞག་པའི་ལྷག་བསམ་གྱི་སྟོབས་ཤུགས་རེད་ཤག། ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡང་ཧུར་ཐག་བྱེད། ཨ་ནི་བར་སྐབས་གང་ལྟར་བསྟན་པའི་སྒོ་ཀི་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་པའི་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། ཨ་ནི་ད་རེས་སྐབས་སུ་བབ་པ་ད་ཨ་ནི་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨ་ནི་ངའི་ངོས་ནས་ཅིག་ཨ་ད་བར་དུ་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་རྩོལ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ལུགས་ཀྱི་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཨ་ནི་སེམས་ཤུགས་རུ་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨ། ཨ་ནི་ཨ་ད་བར་དུ་ཡག་ཐག་ཆོད་རེད། ད་དུང་ཡང་ཚང་མ་ལོག་གི་ཨ་ནི་འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་དཔེ་འགྱུར་དུ་མེད་པ་ཞེ་པོ་ཡག་པོ་རེད་ཤག། ཨེ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨེ་ནི་ལ་དྭགས་ནས་མར་སོང་བ་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་འདི་ཚང་མ་ལོག་གི་ཅིག་ཨེ་ནི་༸གོང་ས་ཏཱ་ལའི་བླ་མ་ཟེར་ལབ་དུས་ཚང་མས་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། རིང་ནི་ཚོགས་ཁང་འདིའི་ནང་ལོགས་ལ་ཡང་བོད་པ་དང་སོག་རིགས་རེད། ཧི་མ་ལ་ཡའི་ཁུལ་གྱི་ཨ་ནི་མི་སྣ་17000་ཙམ་ཅིག་གིས་མཉམ་ཞུགས་གནང་ཡོད་རེད་ལ། ཚོགས་རའི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་ཆོས་འབྲེལ་གནང་པའི་སྐབས་ལ་ཡིན་པས་ན་ཚང་མས་ཨ་ནི་དད་གུས་ཆེན་པོའི་ཐོག་ནས་སེམས་ནང་ལོགས་ལ་དགའ་སྣང་གི་རྣམ་པ་དེ་ཡིན་ནའི་ལས་ཤུགས་ཆེན་པོ་ཅིག་གིས་མཇལ་ཡག་འདུག། ད་ལྟ་ད་དེ་ཨ་ཀྱུ་རིན་པོ་ཆེ་ད་རེས་ནི་བརྟན་བཞུགས་ཀྱི་ད་རྡོ་རྗེ་སློབ་དཔོན་གནང་ཡོད་རེད། ནི་རིན་པོ་ཆེ་ལ་ད་ལྟ་ང་ཚོ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཡི་གེ་ག་འདྲ་བྱུང་གནང་ཡོད་ན། དེ་རིང་དཔེ་ཡག་པོ་ཞེ་དྲག་བྱུང་སོང་། དེ་ནི་ད་དཔེ་མི་མང་མང་ཚོགས་མང་པོ་ཕེབས། དེ་ནི་དགེ་འདུན་པ་ཡང་མང་པོ་ཕེབས་བྱས། ད་ཆོས་ལུགས་འདྲ་མིན་དང་དེ་ནི་གཞན་དག་པའི་གྲོགས་པོ་རྣམ་པ་དང་དེ་ཚོ་གང་ག་ལོ་མང་པོ་ཕེབས་འདུག། དེ་ནི་སྐྱབས་མགོན་རིན་པོ་ཆེ་དཔེ་དེ་སྐུ་གཟུགས་དཔེ་དེ་ཡག་པོ་ཞེ་དྲག་དེ་འདྲའི་མཇལ་གྱི་འདུག། ད་འདུག་སེ་བྱས་ནས་དེ་རིང་ལ་དཔེ་དེ་ཁོང་གིས་གསུང་ཆོས་གནང་། ཨ་ནི་དེའི་ཐོག་ལ་དཔེ་དེ་ཡང་བཀའ་སློབ་ཡང་གནང་། འདུག་སེ་བྱས་ནས་དཔེ་དེ་ཐུགས་རྗེ་ཆེ་བསམ་གྱི་འདུག། དེ་ཡག་པོ་ཞེ་དྲག་བྱུང་སོང་ལགས། ལགས་སོ། ཨ་ནི་སྐུ་ངོ་ལགས་ངོ་སྤྲོད་ཞིག་གནང་ན། ད་ད་རེས་དེ་བརྟན་བཞུགས་ནི་ད་དཔེ་དེ་གྲུབ་པ་རེད། ཨ་ནི་ག་འདྲ་བྱུང་གནང་སོང་། ཁྱེད་རང་ཚོ་གོ་སྒྲིག་གནང་མཁན་ངོས་ནས། ཡག་པོ་ཞེ་པོ་བྱུང་སོང་། གཙོ་ཆེ་ཤོས་དེ་སྐུ་མདུན་ཞལ་མདངས་རྒྱས་པོ། ཨ་ནི་བཞུགས་ཡག་དུས་ཚོད་དེ་ནམ་རྒྱུན་མ་འདྲ་དང་རིང་པོ། ཨ་ནི་ཚོགས་ཁང་ནང་གི་ཞབས་བཀྱག་ཚང་མ་ཏག་ཏག་ཁེངས་པ། ཨ་ནི་ང་ཚོའི་སྔོན་གྱི་འཆར་གཞི་གི་ཞལ་འདོན་གྱི་རིང་ཐུང། སྐུ་མདུན་གསུང་ཆོས་གནང་ཡ། སྐུ་མགྲོན་ཕེབས་ཡ། སྣེ་ལེན་ཞུ་ཡ་ཚང་མ་རྦད་དེ་ཡག་ཐག་ཆོད་ཅིག་གི་ད་ང་ཚོ་གྲ་སྒྲིག་ཞུ་མཁན་ངོས་ནས་བཤད་པ་ཡིན་ན་ཧ་ལས་པའི་ཡག་པོ་བྱུང་། ཞེ་པོ་ཅིག་དགའ་པོ་བྱུང་། ད་ཡིན་ནའི་འདི་ཡོང་ཡ་འདི་དོན་གཅོད་ལས་ཁུངས་གཅིག་པོ་མ་རེད་དེ། ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པ། ཨ་ནི་ད་ག་ནང་ད་དེ་མིན་གྱི་ས་གནས་ད་གའི་བོད་རིགས་སྤྱི་མཐུན་ཚོགས་པ། ལྷག་པར་དུ་ང་ཚོའི་གསལ་བསྒྲགས་ག་རེ་ཡོད་རེད། ཨ་ནི་ང་ཚོའི་ལབ་དགོས་ཡ་ག་རེ་ཡོད་རེད། དེ་ག་དེ་ང་ཚོ་མི་གཅིག་གིས་གཉེར་དགོས་མ་རེད་བ། དེ་ག་དེ་བྱང་ཨ་རིའི་ནང་ལ་ཡོད་པའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་30་ཐམ་པས་ཐུན་མོང་གི་རོགས་པ་གནང་བྱས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་དེའི་སྒང་ལ་ད་རེས་ས་གནས་ཚང་མ་ནས་སྐུ་ཚབ་གཉིས་གཉིས་ཕེབས་ཡོད་རེད། དེའི་སྒང་ལ་ཡང་ས་གནས་ད་གའི་ཧི་མ་ལ་ཡའི་རི་རྒྱུད་མི་མང་གི་སྐུ་ཚབ་ཁག་བྱས་རྦད་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ད་གིན་རྣམ་པ་གཉིས་ཐུགས་སྣང་ཡོང་གི་རེད། ད་རེས་འདི་མཇལ་དར་ཕུལ་མཁན་ནང་ལོགས་ལ་མི་80་ཙམ་ཡོད། དེ་གའི་ས་གནས་ཀྱི་སྐུ་ཚབ་མི་གཅིག་ཡོད་མ་རེད། དེ་འདྲ་རེད་དེ་མི་མང་གི་སྟེགས་རྦད་དེ་སྒྲིག་འཛུགས་ཡག་པོ། འདིའི་ནང་ནས་འདོད་པ་ཁེངས་པོ་ཞེ་པོ་བྱུང་བའི་སྣང་བ་རེ་བྱུང་། དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། ད་རིང་རྩིས་ཁྲ་དང་དེ་གའི་ངོ་སྤྲོད་གནང་བ་རེད། ལགས་རེད། ད་ད་རེས་འདི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། མཛད་རིམ་ནང་ལ་ཡོད་པ་ནང་ལྟར་རེད། སྤྱིར་བཏང་གི་བརྟན་བཞུགས་འགྲོ་སྟངས་དེ་ག་བྱས། གཞན་དུས་ཀྱི་འདི་ནང་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ད་གིན་སྐུ་ངོ་དོན་གཅོད་ཀྱིས་ད་ལྟ་སེམ་ནེ་ཝིན་ཞུ་དུས་ད་སྐུ་མདུན་གྱིས་ད་རེས་དེ་ཡ་འཚམས་གཟིགས་གནང་བའི་སྐབས་གང་ཅིའི་ཐད་ལ་ཡ་མཐུན་རྐྱེན་ཕྱག་རོགས་གནང་མཁན་ད་ག་འདྲ་ཕྱུག་བདག་ཟེར་ནས་མི་འདུག་ཨ་ནི་ཁོང་ག་སོ་རེད། སྟེང་ཆེན་ལྷན་རྒྱས་ལ་ཡ་ཐུགས་རྗེ་ཞུ་ཡག་གི་མཇལ་དར་ཕུལ་ཡག་བྱས། ཨ་ནི་འདིའི་སྒང་ལ་ཡ་དོན་གཅོད་ལས་ཁུངས་ཀྱི་རྩིས་པའི་ངོས་ནས་ད་རིང་གི་རྩིས་ཁྲའི་གནས་སྟངས་སྙིང་བསྡུས་ཅིག་ངོ་སྤྲོད་གནང་། ཨ་ནི་ད་རང་ཞོགས་ཀས་དེ་སློབ་ཕྲུག་400ས་ཨ་ནི་བྱིས་པའི་མཉམ་གཞས་དགུ་ལྡན་གླུ་དབྱངས་ཟེར་འདི་ཨ་ནི་གནང་དུས་རྣམ་པར་མ་འདྲ་བྱུང་སོང་ཨ། དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་འདིའི་རྗེས་ལ་ཡ་བོད་ལུགས་འགྲོ་སྟངས་ཐོག་ནས་ནམ་རྒྱུན་ནི་ང་ཚོ་ཁ་ནས་ཐུགས་རྗེ་ཆེ་གནང་ཟེར་གྱི་རེད་པ། འདི་མ་དགོས་བྱས་བཀྲ་ཤིས་རྣམ་དག་གི་ཐོག་ནས་ཚིགས་སུ་བཅད་བྱས་ཧ་ལས་པའི་ཡག་པོ་བྱུང་སོང་། གཤམ་དུ་ས་གནས་སུ་བཅར་ཡོད་པའི་དད་ལྡན་མང་ཚོགས་ཁག་ཅིག་ལ་བཅར་འདྲི་ཞུས་པ་ཞིག་གསན་གཟིགས་གནང་རོགས། འདིའི་ཚོགས་ཁང་ཆེན་པོ་འདི་གི་ནང་ནས་ཁོང་སྐུ་དངོས་སུ་མཇལ། གསུང་དངོས་སུ་ཐོས་ནི་ད་དེའི་དུས་ན་ངའི་སེམས་མ་བདེ་ཧ་ལས་པ་གི་ང་ཚོ་བོད་ལ་ཅིག་གསེར་ནག་ཕ་བོང་སྒོ་འདྲིས་ལབ་ཡ་ཅིག་ཡོད་རེད་བ། འོ་དེ་ལྟ་བུའི་ཚོར་སྣང་ཅིག་བྱུང་། དེ་གི་དེ་ཁོང་རིགས་ཅིག་ཆ་ཚོ་གོ་ནི་གོ་ཕར་བལྟས་དུས་ན་སྐུའི་གཞོན་ཉམས་རེད། གསུང་གི་གདངས་རེད། གང་ག་གང་བལྟས་དུས་ན་སྐག་དཔེ་ཡར་གྱི་ཧ་ལས་པ་ཡག་པོ་ཡོད་རུང་བ་གི་བསམ་ནས་ཧ་ལས་པ་གི་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལོ་མང་པོའི་གི་གཞུག་ལ་ཡ་དེ་ཨ་རི་ལ་ཡ་བསྐྱར་དུ་འདི་འདྲའི་གི་མཇལ་ཡག་གི་གོ་སྐབས་དེ་འདྲའི་སྐལ་བཟང་ཐོབ་པ་དེ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་སོང་། འདི་དང་སྐྱབས་མགོན་རིན་པོ་ཆེ་གི་འདི་ད་རིང་མཛད་སྒོ་འདི་སྟབས་བསྟུན་བྱས་ནས་ཨ་ནི་བོད་མི་མང་པོ་ཞིག་ས་ཆ་གཅིག་ལ་འདུ་འཛོམས་བྱུང་བ་དང་མི་མང་པོ་ཞིག་འདི་འདྲའི་ཐུག་ཡའི་གོ་སྐབས་བྱུང་སོང་། དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་སོང་། སེམས་པའི་ནང་ཚོར་བ་ད་དཔེ་མི་སྲིད་ཁ་ས་ཡག་པོ་ཆགས་སོང་། ཨ་ནི་དཔེ་སྐུ་མདུན་ཞལ་མཇལ་སོང་ཐོག་ཨ་ནི་ད་ང་ཡི་བོད་པ་ཚང་མ་མང་པོ་དེ་འདྲ་འཛོམས། དཔེ་ཁ་ས་གོ་སེམས་ནང་དགའ་ཚོར་ཆེན་པོ་སླེབས། དཔེ་མི་སྲིད། སྐྱིད་པོ་བྱུང་སོང་། དངོས་གནས་དེ་ལ་ཚང་མ་མཉམ་དུ་འཛོམས། ཨ་ནི་ག་རེ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་སྨོན་ལམ་ཡག་པོ་རྒྱག་ཐུབ་པ་དེ་འདྲའི་དུས་ཚོད་དེ་འདྲའི་བཟང་པོ་ཅིག་ལ་རེད་བ། ཨ་ནི་ད་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་དཔེ་ཐུང་ཐུང་བྱས་ནས་ཡག་པོ་གནང་སོང་། ཨ་ནི་མི་དེ་ཚོ་ཚང་མ་ཐུགས་ལ་ཉར་བའི་རེ་བ་ཡོད། Mana bag'shi Dalay Lamin, Dalay Lamagä üzät ir bayılcanä setklerin. We are came from Kalmykia and we're Kalmyks, and we're very happy and delightful that His Holiness the Dalai Lama gave the public event for New York Buddhists, and we are so happy that he came in New York, and we pray for his good health, and we're happy that this event is right now. Thank you. ལགས་རེད་ལགས། ད་དེ་རིང་ང་ཚོ་ཀྲོ་རོན་ཀྲོ་ནས་ཧ་ལས་པའི་གི་མི་མང་པོ་འདུག་བྱས་ནས་ཕེབས་གནང་ཤག་ད་དེ་རིང་བྱང་ཨ་རི་གི་བོད་མི་ཡོངས་ཀྱིས་ཨ་ནི་ང་ཚོ་བརྟན་བཞུགས་དེ་འདྲས་ཅིག་གོ་སྐབས་བྱུང་བ་སོང་ཙང་དེ་ལ་ཡ་ཨ་ནི་ད་དངོས་གནས་ཀྱི་ཧ་ལས་པའི་གི་བསོད་ནམས་ཡིན་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་ཤག་ཨ་ནི་སོ་སོ་མི་སྒེར་གྱི་ངོས་ནས་ཡིན་ནའི་ད་ད་ལྟ་སོ་སོ་ཆིབས་གྲུ་བཏང་ནས་ཡོང་བ་རེད། ཨ་ནི་མང་པོ་ཅིག་གནམ་གྲུ་ནང་ལ་འདུག་བྱས་ནས་ཕེབས་པ་བྱུང་ཤག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་བྷས་དེ་འདྲ་བྱས་ནས་གྲ་སྒྲིག་བྱས་བྱས་ཨ་ནི་བྷས་དྲུག་ཐམ་པ་འདུག་བྱས་ནས་དེ་རིང་དེ་ལ་ཡ་ཨ་ནི་འབྱོར་ཐུབ་པ་བྱུང་སོང་། གནས་ཚུལ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཅོ་ལུ་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་ཡིན། ཕྱི་ཚེས་23་གྱི་ཉིན་མོ་དེ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་སུད་སི་ལ་ཆིབས་ཞལ་བསྒྱུར་གནང་བ་དང་། སྐབས་དེ་དུས་ཡིན་ནའི་ལས་ཡང་བོད་མི་ཁག་ཅིག་ཕེབས་སྐྱེལ་ལ་བཅར་གནང་བཞག་ད་དེ་རིང་ཧ་ཅང་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་ཅིག་ང་ཚོ་ཅིག་གོ་སྐབས་རག་ཡ་དེ་ད་ཧ་ཅང་གི་ཁག་པོ་འགྲོ་རེད། ཡིན་པ་ན་ད་ང་ཚོ་ མི་མང་འདུ་འཛོམས་ཆེན་པོ་འདི་འདྲའི་ཅིག་ལ་ཨ་ནི་གོ་སྐབས་བྱུང་རེད། འདི་མགོན་པོ་གང་ཉིད་ལ་བཀའ་དྲིན་ཆེ་ཞུ་ཡས་དང་། ལྷག་པར་དུ་ད་ཅིག་ང་ཚོ་གི་ཁ་སང་མི་མང་འདུ་འཛོམས་འདི་ཡིན་ན་ད་བྱང་ཨ་རི་ནང་ཧ་ལམ་འདུ་འཛོམས་ཆེ་ཤོས་འདྲ་ཆགས་བསྡད་རེད། འདིའི་འདུག་ལྟ་དུས་གོ་དུས་ད་མང་ཆེ་འདྲ་ཅིག་ང་ཚོ་ཨ་རི་ནང་ལ་ཡིག་ཆ་རག་བྱས་ཏེ། འདས་པའི་གི་རྒྱལ་བ་རིན་པོ་ཆེ་ལོ་མང་པོ་ཞིག་སྐུ་ལས་བསྐྱོན་པའི་ཐོག་ནས་བོད་པའི་གནས་ཚུལ་འདི་ཨ་རིའི་སྲིད་གཞུང་ངོས་ནས་མཁྱེན་པའི་ཐོག་ནས་ང་ཚོ་ལ་ཡིག་ཆ་རག་པ་ཆགས་བསྡད་རེད། འདི་སོང་དུས་ང་ཚོ་ངོས་ནས་དུས་དང་རྣམ་པ་ཀུན་ཏུ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ང་ཚོ་ག་དུས་ནས་བརྗེད་ཡས་མེད་པ་ཞིག་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ད་རང་ཞུ་ཡས་ད་ང་ཚོ་དེ་སྐུ་མདུན་ཕར་སུད་སི་བརྒྱུད་ནས་རྒྱ་གར་ལ་ཆིབས་ཁ་བསྒྱུར་ཡས་དེ་ང་ཚོ་འདུག་ཕེབས་བསུ་བྱས་ཡས་དེ་ཧ་ཅང་སྐལ་བ་བཟང་པོ་བྱུང་སོང་། ང་ཚོ་ཡ་ཅིག་རྒྱལ་བ་རིན་པོ་ཆེ་ཡ་ད་ལྟ་ཡི་གེ་མགྲོན་ཁང་ལ་འདུག་བཅར་བྱས་དེ་གོ་དུས་རྒྱལ་བ་རིན་པོ་ཆེ་ང་ཚོ་བསྐྱར་དུ་མཇལ་གྱི་རེད་གསུངས་སོང་། འདི་ད་ང་ཚོ་ཧ་ཅང་སྐལ་བ་བཟང་པོ་རེད་ཅེས་གསུངས་དང་། སྐྱིད་ཞུ་བྱུང་ཞལ་མཇལ་དཔེ་ཡག་པོ་བྱུང་སོང་། ད་ལྟ་མ་ཆ་ཨིན་དེ་ནི་པུ་ར་མཐོང་སོང་ར། དངོས་གནས་ལ་ཡིན་ད་ག་ལ་འོ་ར་ང་ཚོ་ཀྲོ་རོན་ཀྲོ་ནས་ཚུར་ལེན་པ་ཁེ་ན་ཌ་ནས། སྤུ་གུ་འདི་ཆུང་ཆུང་ད་1000་གོང་དུ་ང་ཚོ་ཁེ་ན་ཌ་ཕར་འགྲོ་ནས་ཕྱིན་ད་ད་ལྟ་རྒྱལ་བ་རིན་པོ་ཆེ་མཇལ་རག་ཡོད་མ་རེད། ཁ་སང་ཞལ་མཇལ་དཔེ་ཡག་པོ་བྱུང་སོང་ར། དེ་རིང་གི་ད་དཔེ་ཁོ་རང་སྐལ་བ་བཟང་པོ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ལབ་ནས་སྨོན་ལམ་རྒྱག་ཡ་ཅིག་ཡིན་ལ། ད་ང་ཚོ་སེམས་པ་དཔེ་དགའ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཨ་རི་ལ་ཕེབས་བྱས་ཞབས་ཞུ་གནང་བ་དེ་ཨ་ནི་དེ་ཡག་པོ་བྱུང་བ་དེ་ང་ཚོ་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་ང་རྒྱལ་བ་རིན་པོ་ཆེ་རང་ཅག་ཨ་རི་ལ་ད་ཕེབས་པ་གི་རེ་བ་ཡོད་ང་ཚོ་ལ། ལའོ་མཇལ་ཁ་དཔེ་ཡག་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་དེ་ཅག་ཆོས་བརྒྱུད་གནང་བྱས་ཞབས་པད་ཉུང་ཤས་ཐམ་པ་བྱས་ང་ཚོ་ཚང་མ་ལ་ཞལ་མཇལ་གསུང་མཇལ་བྱས་ཡག་ཐག་ཆོད་བྱུང་སོང་། ཨ་ནི་ངེད་ཀྱི་པོ་ཏ་ལ་ལ་ཞབས་སོར་འཁོད་ནས་མྱུར་དུ་འཁོད་པའི་སྨོན་ལམ་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཞིག་ད་ང་ཚོ་ལ་ཡོད་ནའི་མེད་ནའི་རྒྱལ་བ་རིན་པོ་ཆེ་མ་གཞི་ཡོད་མ་རེད། ད་འཛམ་བུ་གླིང་གི་སྤྱི་ནོར་རེད། ད་འཛམ་བུ་གླིང་གི་སྤྱི་ནོར། འཛམ་བུ་གླིང་གི་སྤྱི་ནོར་རེད། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། བརྟན་བཞུགས་དེ་ཚོ་གྲ་འགྲིག་པོ། མི་མང་ཚང་མ་འདོད་བློ་ཁེངས་པོ། ཨ་ནི་ང་རང་ཡང་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བཞུགས་ཁྲི་གི་ད་ལྟ་དེ་ག་ས་ཕེབས་ལམ་གྱི་ཕེབས་གྲལ་དང་ཨ་ནི་མོ་ཊ་ལ་ཕེབས་ཡས་ཀྱི་ཕེབས་གྲལ་ཅིག་དེ་གས་དེ་ཚང་མ་ང་དེ་ག་རེ་ཟེར་རེད་བཟོ་ཡས་གོ་སྐབས་དེ་ཚོ་ཞབས་ཕྱི་ཞུ་ཡས་གོ་སྐབས་ཡག་པོ་ཞེ་པོ་ཅིག་བསོད་ནམས་བཟོ་ཡས་ཡག་པོ་ཞེ་པོ་བྱུང་། ཧ་ལས་ང་རང་དགའ་པོ་བྱུང་སོང་། སྤྱི་ཚེས་23གྱི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལ་ཞབས་སོར་བདེ་བར་འཁོད་གནང་བ་དང་། སྐབས་དེ་དུས་ཡིན་ན་ས་གནས་ཀྱི་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཅིག་ཞུས་གནང་བཞག་ལ། ཡང་སྤྱི་ཚེས་25འི་ཉིན་མོ་དེ་ནི་སུད་སི་དང་ཡུ་རོབ་ཁུལ་ལ་ཡོད་པའི་བོད་མི་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད་ལ། སྐབས་དེ་དུས་ཆ་བཞག་པ་ཡིན་ན་ཡང་དད་ལྡན་པ་12000ལྷག་ཙམ་ཅིག་ཆེད་བཅར་ཞུས་གནང་བཞག་བྱས་ཙང་འདིའི་སྐོར་གྱི་འབྲེལ་ཡོད་ཀྱི་ཞིབ་ཕྲའི་གནས་ཚུལ་ཁག་སུད་སི་ལ་ཡོད་པའི་ང་ཚོའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་རྒྱས་པོ་ཅིག་བཏང་གནང་བཞག་བརྟན་བཞུགས་དགྱེས་བཞེས་གནང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ཡོངས་ལ་སེམས་པ་བཟང་པོ་བྱེད་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། རྒྱལ་བ་རིན་པོ་ཆེ་ལ་དད་མོས་བྱེད་ཡག་གི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་གིས་སེམས་བསྐྱེད་ཟེར་དེ་རྩ་ཆེན་པོ་རེད། སྟོང་ཉིད་ཀྱི་ལྟ་བ་ཟེར་ཡག་སེམས་གལ་ཆེན་པོ་ཆགས་རེད་ཟེར་ནས་རྟག་པར་དེ་བཤད་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚང་མས་དད་མོས་ཞུ་གི་ཡོད། གལ་འགངས་ཆེ་ཤོས་དེ་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་གསུང་གི་བྱིན་རླབས་ཐོབ་པ་དགོས་ཅེས། རྒྱལ་བ་རིན་པོ་ཆེའི་གསུང་གི་བྱིན་རླབས་དེ་ང་རང་ཚོ་སོ་སོས་ཉམས་ལེན་ཡག་པོ་བྱེད་བསམ་པ་ཞིག་མདོར་ན་བྱང་ཆུབ་སེམས་དཔའི་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་བསམ་བློ་བཏང་ནས་སྒོམ་ཡག་དེ་གལ་ཆེན་པོ། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཞེས་གཙོ་བོ་མིའི་སེམས་རྒྱུད་ལ་འགྱུར་བ་གཏོང་རྒྱུ་ཡོད་པའི་བོད་ཀྱི་ནང་པའི་ཆོས་འདི་བོད་མིའི་གཅེས་ནོར་ཡིན་ཙང་བོད་མི་རྣམས་ཀྱིས་ནོར་བུའི་ནོར་ཉམས་ཆོད་པའི་སྒོ་ནས་གཅེས་ཉར་སྦྱང་བརྩོན་བྱེད་དགོས་ཅེས་༸གོང་ས་མཆོག་ནས། བྱས་ཙང་ང་རང་ཚོ་བོད་པ་ལ་ཆ་བཞག་ན་ང་ཚོ་བོད་པ་རང་གི་གཅེས་ནོར་ཆགས་ཡོད་རེད། ང་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་ཅ་ལག་ལ་སོགས་བདག་པོ་རྒྱག་ཡ་གི་དེ་འདྲ་མ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་སོ་སོ་བསམ་བློའི་ནང་ནས་ཆོས་ཀྱི་འགྲོ་སྟངས་དེ་ཅིག་ཏོག་ཙམ་ཤེས་པ་བྱེད། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ཨ་འདི་པོ་ཏོ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། སངས་རྒྱས་པའི་ཆོས་ཟེར་དེ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་བློ་སྦྱོང་ག་རེ་གང་འཚམ་ཞིག་བྱེད་དགོས་ཡ་ཆགས་རེད། དེ་འདྲ་སོང་ཙང་སློབ་སྦྱོང་བྱས་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་རེད་ཅེས་ལམ་སྟོན་བཀའ་སློབ་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་མོའི་གཞུང་ལ་མཉེས་པོ་ཡོད་ཙང་སུད་སི་བོད་རིགས་ཟློས་གར་ཚོགས་པར་ལྷ་མོའི་གཞུང་ནས་བཟོ་སྟོན་ཞུས་ཏེ་རྣམ་ཐར་ཕུལ་སོང་། དམིགས་བསལ་སྐུ་མགྲོན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ནི་ཀོ་ལཱ་སུ། Spezial für mich, His Holiness zu sehen. གི་ཉིན་འདི་ནི་ངོས་རང་ལ་མཚོན་ན་དམིགས་བསལ་གྱི་ཉིན་ཞིག་ཡིན་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་བ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་ཅེས་དང་། དེ་བཞིན་གུས་པ་གསར་འགོད་པས་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ངོས་རང་དེ་རིང་འདིར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་བ་ཙམ་དུ་མ་ཟད་ཁོང་གི་ཞལ་མཇལ་གསུང་ཐོས་སྐལ་པ་བཟང་པོ་བྱུང་། ད་ལྟ་བློ་ཕམ་བྱེད་དགོས་པ་ཞིག་ནི་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཏེ་མི་ལོ་60་ལྷག་ཙམ་འགྲོ་གི་ཡོད། དུས་ཡུན་འདིའི་རིང་བོད་ནང་དཀའ་ངལ་སྣ་ཚོགས་བྱུང་ཡོད། དེ་འདྲ་སོང་ཙང་རྒྱ་ནག་གཞུང་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་ཏེ་སེལ་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཇུག་ཏུ་བརྟན་བཞུགས་གོ་སྒྲིག་གནང་མཁན་ཚོར་ལས་དོན་ལེགས་གྲུབ་བྱུང་མིན་དང་། དེ་བཞིན་ཡོ་རོབ་སྤྱི་འཐུས། ཆོས་ཞུ་བ་མི་མང་བཅས་ལ་དགོངས་ཚུལ་དང་གཟིགས་ཚུལ་བཀའ་འདྲི་ཞུ་གི་ཡིན། ཆོལ་ཁ་རྒྱས་བསྡུས་ལ་མ་ལྟོས་པའི་ཅིག་བརྟན་བཞུགས་ཀྱི་རྣམ་པ་འདྲ་བོ་དཔེ་ཡག་པོ་བྱུང་སོང་དྲན་སོང་། མི་མང་ཚང་མས་མཐོ་སློབ་ཁང་ནང་བྱུང་སོང་གསུང་གནང་གི་འདུག་ལ། ཨ་ནི་ང་རང་ཚོ་གོ་སྒྲིག་བྱེད་མཁན་ཚོ་ཡིན་པའི་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། ཡིན་ན་ཡང་མི་མང་མང་པོ་ཅིག་གིས་ད་ཅིག་དངོས་གནས་ཁོ་རང་དགའ་སྣང་ཆེ་ཧང་སང་ཡག་གི་གྲ་སྒྲིག་ཡག་པོ་བྱས་ཤག་ལ། དེ་ཅིག་མི་མང་པོ་ཅིག་གིས་བསྔགས་བརྗོད་ཞུ་གི་འདུག་དེ་ང་རང་དངོས་གནས་ཁོ་རང་སྤོབས་པ་ལྡན་པོ་ཐོག་ནས་ད་འཐུས་མི་ང་ཚོ་སྐབས་19་པའི་དེ་འདྲས་ང་ཚོ་འཐུས་མི་ཡོངས་ཀྱིས་དངོས་གནས་ཁོ་རང་སྐུ་ལས་གནང་བ་དེ་ལ་ངེད་ཀྱིས་ད་ཐུགས་རྗེ་ཆེ་ཞུ་གི་ཡོད། ངས་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། དེ་འདྲ་སོང་ཙང་ང་ཚོ་བོད་པ་ཚང་མ་སེམས་པ་བཟང་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད་བྱས། ཨ་ནི་སྤྱི་པའི་ལས་དོན་ཐོག་ལ་ནི་ཚང་མ་ཕྱར་བ་གྲུ་འདེགས་བོད་ཀྱི་སྐད་དང་ཡི་གེ་ཨ་ནི་བོད་པའི་གི་ལ་རྒྱ་གང་ག་ལ་ད་ཅིག་མུ་མཐུད་ཅིག་འབད་བརྩོན་བྱས་ཐོག་ལ་བཀའ་སློབ་ལམ་བཟང་པོ་ཕེབས་སོང་། དེ་ཐོག་ལ་ང་ཚོ་ཧ་ཅང་གི་དགའ་བོ་བྱུང་སོང་ལ། ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་ཨ། འདི་ཡིན་དུས་ད་ང་རང་ཚོའི་ངོས་ནས་ག་རེ་རེད། རྒྱལ་བ་རིན་པོ་ཆེ་ལ་ད་བརྟན་བཞུགས་ཟེར་ནའི་རེད། ཡག་ཤོས་དེ་ང་རང་ཚོ་ཁོང་གི་ད་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ང་རང་ཚོ་གལ་ཆེ་ཤོས་རེད་ཤག་སུད་སི་གི་སྐོར་སྲུང་བ་རེད། ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་ད་ལྟ་དང་བླངས་སྐོར་སྲུང་བ་རེད། ཨ་ནི་དང་ཟུར་རེད། ད་ག་ནང་བཞིན་གྱི་ད་ཅིག་གི་ཧེ་ལི་སི་ཊེ་ཌི་ཡམ་ཁོ་རང་གི་སྐུ་སྲུང་འདོན་པའི་གི་ད་མི་100་ལྷག་འགྲོ་ཅིག་ང་ཚོ་དུས་སུ་གོ་སྒྲིག་ཞུས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་གཙོས་པའི་ཡོ་རོབ་ཁུལ་གྱི་བོད་མི་རྣམས་ལ་གསུང་ཆོས་དང་བཀའ་སློབ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དེ་མིན་སྤྱི་ཚེས་25འི་ཉིན་མོ་དེ་ཨ་ནི་ཡང་ང་ཚོས་ཤེས་རྟོགས་བྱུང་ཡ་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་མཇལ་བཅར་ཞུས་གནང་པའི་སྐུ་པར་ཅིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་བཏོན་གནང་བཞག་དེ་ནས་སྤྱི་ཚེས་26་གི་ཉིན་མོ་དེ་སུད་སི་ནས་ཆིབས་ཞལ་བསྒྱུར་གནང་པ་དང་། སྤྱི་ཟླ་8་པའི་ཚེས་26་གི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཞབས་སོར་བདེ་བར་འཁོད་གནང་ཡོད་རེད། ད་རེས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལོགས་ལ་ཨ་ནི་ཟླ་བ་གཉིས་ཀྱི་བཞུགས་ཞག་མཛད་གནང་པ་དང་། དེའི་སྐབས་ལ་ང་ཚོས་དོ་སྣང་བྱུང་ཡ་བྱས་པ་ཡིན་ན་ཡང་དམིགས་བསལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀའི་ནང་ལོགས་ལ་ཞབས་སོར་འཁོད་པ་ནས་ཨ་ནི་ཆིབས་ཞལ་བསྒྱུར་མ་གནང་བར་ལ་ཨ་མི་རི་ཀའི་གཞུང་གི་ད་སྣེ་ལེན་ཞུ་ཕྱོགས་ཀྱི་ཐོག་ནས་ཡིན་ནའི་ལས་དམིགས་བསལ་སྐུའི་སྲུང་བྱ་འདི་གས་ཨ་ནི་གྲ་རྒྱས་པོ་ཅིག་གི་ཐོག་ནས་སྣེ་ལེན་ཞུས་གནང་ཡོད་པ་དང་། དམིགས་བསལ་ང་ཚོས་དོ་སྣང་བྱུང་ཡ་ལ་བྱས་པ་ཡིན་ན། ཨ་ནི་དུས་རྒྱུན་ཨ་མི་རི་ཀའི་སྲིད་འཛིན་རྒྱལ་ས་ཝ་ཤིང་ཊོན་ནང་ལོགས་ལ་ཕར་ཚུར་ཕེབས་པའི་སྐབས་ལ་ཡིན་ནའི་ལས་ཨ་ནི་ཅིག་གི་སྲིད་འཛིན་གྱི་སྲུང་བྱ་དང་། ཨ་ནི་དམིགས་བསལ་ཡང་ཅིག་གི་མྱུར་སྐྱོབ་ཀྱི་མོ་ཊ་འདི་ཚོ་ཕེབས་ཡ་ད་དེ་འདྲས་ཅིག་ང་ཚོས་དུས་རྒྱུན་ནས་མཇལ་ཡ་ཡོད་རེད། ཡིན་ནའི་ལས་ད་རེས་ཨ་ནི་ནིའུ་ཡོག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་གནང་པའི་སྐབས་ལ་ད་ག་ནང་བཞིན་གྱི་ཚད་མཐོ་པོའི་ཨ་ནི་ཆིབས་བསྒྱུར་གྱི་ད་སྐུའི་སྲུང་བྱའི་ཨ་ནི་གྲ་སྒྲིག་འདི་གས་ཡང་རྒྱས་པོ་ཅིག་གི་གནང་ཤག་དེ་མིན་ཡང་བརྟན་བཞུགས་བསྟར་འབུལ་གྱི་གྲ་སྒྲིག་གི་ཐོག་ནས་ཞུས་པ་ཡིན་ནའི་ལས་ཚོགས་སྡེ་དང་ཨ་ནི་མི་སྒེར་པ་སོགས་ཚང་མའི་ངོས་ནས་ལྷག་བསམ་རྣམ་དག་གིས་གྲ་སྒྲིག་གི་ལས་དོན་འདི་གས་གཉེར་གནང་པ་ཅིག་ང་ཚོ་གསར་འགོད་པས་དངོས་སུ་མཇལ་བྱུང་ལ། གསུང་ཆོས་ར་བ་དེ་ཡིན་པ་ཡིན་ནའི་ལས་མི་ཚོགས་མང་པོ་འདི་འདྲས་ཅིག་གི་འདུ་འཛོམས་འདི་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་བརྟན་བཞུགས་གོ་སྒྲིག་གནང་ཐུབ་པ་དེ་ཨ་ནི་གསུང་ཆོས་ར་བའི་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་ཡང་ཅིག་གི་ཕྱི་རྒྱལ་གྱི་མི་སྣ་ཚོས་བསྔགས་བརྗོད་ཅིག་གནང་གི་ལ། ཚོགས་ར་ཆེན་པོ་འདི་འདྲས་ཅིག་ནང་ལོགས་ལ་མི་འདུ་འཛོམས་མང་པོ་འདི་འདྲས་ཅིག་གི་སྐབས་ལ་གྲ་སྒྲིག་དེ་ཡིན་པས་ན་དུས་ཡུན་འདིའི་ནང་ལོགས་ལ་སྒྱུ་རྩལ་གྱི་རིགས་དང་སྤོ་ལོའི་འགྲན་བསྡུར་གྱི་རིགས་དེ་འདྲས་གནང་དུས་ཀ་ནས་ཨ་ནི་སྔོན་ནས་ཟླ་བ་ནི་དྲུག་ཡང་ན་ལོ་གཅིག་གི་སྔོན་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ནི་དུས་ཚོད་ཐུང་ཐུང་འདི་ག་ཙམ་ཅིག་ནང་ལོགས་ལ་གྲ་སྒྲིག་ཡག་པོ་འདི་ག་ཙམ་ཅིག་བྱེད་ཐུབ་པ་འདི་ནི་ཧང་སང་དགོས་ཡ་ཅིག་རེད་ཟེར་བྱས་ང་ཚོར་འགྲེལ་བརྗོད་གནང་མཁན་དེ་བྱུང་། ཡང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཞུས་པ་ཡིན་ནའི་ལས་གོང་ས་མཆོག་དུས་ཡུན་ཟླ་བ་གཉིས་ཀྱི་རིང་ག་ཨ་མི་རི་ཀའི་ནང་ལོགས་ལ་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་ཞབས་པུས་སྨན་བཅོས་ ཆོས་ཀྱི་སྐོར་དང་མཛད་འཕྲིན་ཁག་དུས་ཐོག་ལ་ད་ཆ་ཚང་པོ་ཅིག་གི་ངོ་སྤྲོད་ཞུ་ཐུབ་པ་ཅིག་གི་བྱུང་སོང་ལ། དམིགས་བསལ་ཆོས་འབྲེལ་ཕུལ་བའི་ད་མང་ཚོགས་ལ་གནང་པའི་བཀའ་སློབ་དེ་ཡིན་ནའི་ལས་ཆ་ཚང་པོ་ཅིག་གི་ཨ་ནི་ང་ཚོའི་སྤྱི་ཚོགས་དྲ་སྦྲེལ་ཁག་གི་ཐོག་ལས་དུས་ཐོག་ལ་ཨ་ནི་སྤེལ་ཐུབ་པ་ཅིག་གི་བྱུང་སོང་། ལོང་ད་གོང་ཞུས་ཀྱི་གནས་ཚུལ་འདི་ང་ཚོའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།